འཛིན་གྲྭ་11པའི་སློབ་གཉེར་བ་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་སློབ་ཚན་འདི་དབུ་འཛུགས་ཞུ་གི་ཡིན། ཁ་སང་ང་ཚོ་སློབ་ཚན་འགྲོ་ཡག་དེ་ལུགས་ཟུང་བསླབ་བྱ་མུ་ཏིག་ལས་ཕྲེང་བའི་ནང་ནས་ཤོ་ལོ་ཀ་བཞི་ཅིག་འགྲོ་ཡོད་རེད། དང་པོ་དེ་ག་རེ་འགྲོ་ཟེར་ན་མཆོད་བརྗོད་དེ། མཆོད་བརྗོད་དེ་འགྲོ་ཡོད་རེད། གཉིས་པ་དེ་རྩོམ་པ་དམ་བཅའ་བ་འགྲོ་ཡོད་རེད། གསུམ་པ་དེ་ཆོས་དང་སྲིད་ཀྱི་བྱ་བ་ག་རེ་ཡིན་པ་ཡིན་ན་ཡང་ཆོས་དང་འཇིག་རྟེན་གྱི་བྱ་བ་ག་རེ་ཡིན་པ་ཡིན་ན་བསོད་ནམས་གསོག་དགོས་དེ་གལ་ཆེན་པོ་རེད་ཟེར་གཅིག་འགྲོ་ཡོད་རེད། དེ་ནས་ང་ཚོ་སེམས་ནང་ལ་མི་དྲན་དགུ་དྲན་18དྲན་གྱི་རེད་དེ་དྲན་ཚད་ཚང་མ་ཁ་ནས་མ་བཤད། གཅིག་འགྲོ་ཡོད་རེད་བ། དྲན་ཚད་ཁ་ནས་མ་བཤད། དེ་ནས་དེ་ཡི་ཚིག་རྐང་གསུམ་པ་བཞི་པ་དེ་ཁྱེད་རང་ལ་མ་དགའ་བའི་དགྲ་བོ་ཅིག་ཡོད་པ་ཡིན་ན་དགྲ་བོ་དེ་ཐུག་པ་དང་ལམ་སང་གདོང་རྒྱབ་གདོང་དཔེ་མི་སྲིད་ཀྱི་ཁོང་ཁྲོ་རྣམ་པ་མ་བསྟན། ཕར་ཕྱོགས་མི་ཐུག་པ་དང་ཁོང་ཁྲོ་མ་བསྟན་པ་བྱས་ནས། འཛུམ་འཛུམ་མ་བསྟན་ནས་བཅོས་མ་འཛུམ་བཅོས་མའི་འཛུམ་གྱིས་ཕར་ཕྱོགས་མིའི་སེམས་དེ་འགུག་དགོས་རེད་ཟེར་ཏེ་ཁ་སང་དེ་བར་དུ་ཕྱིན་པ་རེད། ད་ཁ་སང་ངས་གོང་དུ་ཞུས་པ་ནང་བཞིན་ད་ལྟ་ངས་བསླབ་ཡག་དེ་ལུགས་ཟུང་བསླབ་བྱ་ནང་ནས་ཏིས་གོ་བསྡད་དེ་གལ་ཆེ་ཆེ་ཆེ་ཚུལ་བཏོན་ནས་ཟུར་འདོན་བྱས་ནས་བསླབ་ཀྱི་ཡོད་རེད། ད་ཡང་སླེབས་མ་འོངས་པ་ཡིག་ཚད་དེ་ཕ་ག་ན་སླེབས་ཁྱེད་རང་ཚོ་ཀློག་དེབ་ཀློག་དགོས་པ་རེད། ད་ཀློག་དེབ་ཀློག་ནས་མ་ཤེས་ཡོད་ན་ཚུར་ལ་བཀའ་འདྲི་གནང་རོགས་གནང་། དེ་མ་གཏོགས་ཡང་རྗེས་ལ་ཕ་ག་ནང་ལ་ཁ་སང་འདི་མ་བསླབ་པ་ཁ་ཤས་སླེབས་པའི་སྐབས་སུ་ཡང་ཟླ་བ་ཚེ་རིང་གིས་རྒན་ལགས་ཀྱིས་བསླབ་མ་བྱུང་ཟེར་ལབ་པ་ཡིན་ན་ད་ལྟ་ངས་ཁྱེད་ཚོ་བརྡ་སྤྲོད་ཀྱི་ཡོད། ད་ཀློག་དེབ་ཚང་མ་བཏང་ཡོད། ལུགས་ཟུང་བསླབ་བྱ་ཀློག་ནས་དེའི་ནང་ལ་ཡང་ཁྱེད་ཚོ་དུས་ཚོད་རག་སོང་ན་ཀློག་ནས་དེའི་ནང་ལ་ཡང་ངས་མ་བསླབ་པ་མ་ཤེས་པ་དེ་འདྲ་ཡོད་ན་ཡར་ལ་ཚུར་ལ་དྲི་བ་བཏང་རོགས་གནང་ཟེར། ངས་དགའ་བོ་ངང་ནས་ཁྱེད་ཚོ་ག་དུས་དྲི་བ་བཏང་ན་ངས་ལབ་ཀྱི་ཡིན་ཟེར་ལབ་ཡ་དེ་གཅིག་ཞུ་ཡ་ཡིན་རེད་བ། དེ་ནས་དེ་དང་ཆབས་ཅིག་ཏུ་དེ་རིང་གི་སློབ་ཚན་གྱི་བྱས་ཙང་འདི་ནང་ལ་སྤྱིར་བཏང་ང་ཚོ་འདི་ག་ས་འདི་ཚིགས་བཅད་ནང་ལ་ཚིག་རྐང་བཞི་ཡོད་རེད། ཚིག་རྐང་བཞི་ཡིན་ན་ཡང་འདི་ནང་ལ་ལུགས་ཟུང་བསླབ་བྱ་ནང་ལ་སྐབས་རེ་སྐབས་རེ་ཚིག་རྐང་གཉིས་ཀྱི་དོན་སྟོན་མཁན། སྐབས་རེ་སྐབས་རེ་ཚིག་རྐང་གསུམ་གྱི་དོན་སྟོན་མཁན་དེ་འདྲ་ཡོད་རེད། སྐབས་རེ་སྐབས་ཚིག་རྐང་གཅིག་གི་དོན་སྟོན་མཁན་དེ་འདྲ་ཡང་ཡོད་རེད། ངས་འདི་ནང་ལ་མང་ཆེ་འདྲ་བོ་ཅིག་ཚིག་རྐང་བཞི་ཆ་འབྲེལ་བ་ཆགས་ཡོད་རེད་དེ། ཡང་ཁ་ཤས་ལ་ཚིག་རྐང་དང་པོ་གཉིས་པ་གཉིས་དོན་དག་ལོགས་ཀ་བྱས། གསུམ་པ་བཞི་པ་དོན་དག་ལོགས་ཀ་སྟོན་དེ་འདྲ་ཡོད་རེད། དེ་ངས་ཁྱེད་རང་ཚོ་ལ་གསལ་བཤད་བྱེད་ཀྱི་ཡིན། དེ་རིང་གི་བསླབ་ཡག་གི་དང་པོ་དེ་ག་རེ་ཡིན་ཟེར་ལབ་པ་ཡིན་ན། ང་ཚོ་སྤྱི་ཚོགས་ཀྱི་ནང་ལ་ཁྱེད་རང་སླེབས་མ་འོངས་པ་སྤྱི་ཚོགས་ནང་ལ་གཏམ་བཤད་བྱེད་མཁན་སྐད་ཆ་བཤད་མཁན་མི་ཆགས་སོང་ན་སྐད་ཆ་བཤད་སྟངས་བཤད་ལུགས་ག་འདྲ་ཡིན་པ་ཡག་པོ་ཞེ་པོ་ཡོད་རེད། སྐད་ཆ་བཤད་པའི་གི་འགོ་བཙུགས་དུས་ག་འདྲ་བཙུགས་ཀྱི་ཡིན་པས། མཇུག་བསྡུ་དུས་མཇུག་བསྡུ་བྱེད་པའི་སྐབས་ལ་ག་འདྲ་མཇུག་བསྡུ་དགོས་རེད། དངོས་སུ་སྐད་ཆ་བཤད་པའི་སྐབས་ལ་བཤད་དགོས་རེད། ག་འདྲ་བཤད་དགོས་རེད། འོ་དེ་བཤད་སྟངས་འོ་དེ་ཡག་པོ་ཞེ་པོ་ཡོད་རེད། ད་ལྟ་འདི་དེ་རིང་གི་ད་ཁྱེད་རང་ཚོ་ངེས་པར་དུ་ཟུར་དེབ་བཏོན་རོགས་གནང་། ཟུར་དེབ། ཟུར་དེབ་བཏོན་ནས་ཕ་གི་ནང་ངས་གང་བྲིས་པ་དེ་ཁྱེད་རང་ཚོས་ཀྱི་རབ་ནང་ལ་བྲིས་ནས་སླེབས་མ་འོངས་པ་ཚིགས་བཅད་དེ་ཞུ་དེ་གི་འགྲེལ་བཤད་དེ་འོག་ལ་ཁྱེད་རང་གི་རང་ཚིག་གང་བྲིས་དགོས་རེད་ད། རང་ཚིག་གང་བྲིས་དགོས་དེ་རང་ཚིག་གང་བྲིས་སྒང་ད་ལྟ་ངས་འགྲེལ་བཤད་རྒྱབ་པའི་སྐབས་ལ་ཁྱེད་རང་ཚོ་ཟུར་དེབ་ནང་ལ་ངེད་ཀྱི་ཚིག་གལ་ཆེ་ཆེ་བྲིས་པའི་སྐབས་ལ་ག་ལེ་ག་ལེ་བྲིས་བཞག་ན་སླེབས་མ་འོངས་པ་འགྲེལ་བཤད་རྒྱབ་དུས་སྒང་ལ་ལམ་སང་ལས་སླ་པོ་ཆགས་ཀྱི་རེད། ད་བུ་མོ་གཅིག་གིས་སྐད་ཆ་དྲིས་སོང་། རྒན་ལགས་ཕ་གི་རྒན་ལགས་ཚིགས་བཅད་བཏང་ཡོད་པ་འགྲེལ་བཤད་དེ་རྒན་ལགས་ཁྱེད་རང་ཁ་ནས་ལབ་ཡིན་པ། ཚིགས་བཅད་དེ་ཞུས་ནས་འགྲེལ་བཤད་རྒྱག་དགོས་རེད་མ་རེད་ཟེར། ངས་འགྲེལ་བཤད་ཁྱེད་རང་ཚོ་བྲིས། སླེབས་མ་འོངས་པ་ཡང་ཚིགས་བཅད་ཀྱི་འགྲེལ་བཤད་བྲིས་ཡག་གི་ཡིག་ཚད་སླེབས་སོང་ན་ཁྱེད་རང་ལས་སླ་ཡོང་གི་རེད་ཟེར་ལབ། དེ་མ་གཏོགས་ཡང་བོད་ཡིག་གནས་ཚད་ཏོག་ཙམ་ཡོད་པ་ཡིན་ན་ད་ཚིགས་བཅད་ཀྱི་དོན་དག་དང་མགོ་ཚོས་བྱས་ནས་རང་ཚིག་སྒང་ལ་འགྲེལ་བཤད་རྒྱབ་པ་ཡིན་ན་འགྲིག་བསྡད་ཡོད་རེད། བྱས་ཙང་ད་དབུ་འཛུགས་ཞུ་གི་ཡིན་ད། ཁྱེད་རང་ཚོ་དེབ་སྟོན་སྨྱུ་གུ་སྟོན་ཨ། གཏམ་འགོ་འཛུམ་སུ། གཏམ་ཟེར་ན་སྐད་ཆ། སྐད་ཆ་འགོ་བཙུགས་པའི་སྐབས་ལ་རབ་རེད། གཏམ་འགོ་བཙུགས་པའི་སྐབས་ལ་སྐད་ཆ་འགོ་བཙུགས་པའི་སྐབས་ལ་འཛུམ་སུ་འཛུམ་དང་བཅས་པ། གད་མོ་ཚག་ཚག་ངང་ནས་འགོ་བཙུགས་ལབ་རེད། གཅིག་བྱས་ཨ། གཉིས་པ་དེ་མཇུག་མ་དལ་གྱིས་ལོངས་སུ། སྐད་ཆ་མཇུག་བསྡུ་བྱེད་པའི་སྐབས་ལ། སྐད་ཆ་མཇུག་བསྡུ་བྱེད་པའི་སྐབས་ལ་ག་ལེ་ག་ལེ་ངང་ནས་དལ་པོ་ངང་ནས་ག་ལེ་ངང་ནས་ཚག་ཚིག་མ་བྱེད་པ་བྱས་ནས་མཇུག་བསྡུ་བྱེད་རེད། རེད་བ། དཔེར་ན་མི་གཅིག་སྐད་ཆ་བཤད་སོང་ན་མཇུག་བསྡུ་བྱེད་པའི་སྐབས་ལ་ཚག་ཚིག་གི་ཆགས་ཤོར་ན་ཚག་ཚིག་གི་བྱས་ནས་མཇུག་བསྡུ་བྱེད་པ་ནི་ཡག་པོ་ཆགས་ཀྱི་མ་རེད་བ། དང་པོ་སྐད་ཆ་འགོ་བཙུགས་སྐབས་ལ་འགོ་བཙུགས་དུས་སྐབས་ལ་འཛུམ་དང་བཅས་པ་འགོ་བཙུགས། འཛུམ་སུ་ཟེར་དོ། འཛུམ་སུ་ཟེར་ན་གད་མོ་ཚག་ཚག་ངང་ནས་འགོ་བཙུགས་ཟེར་ལབ་རེད། མཇུག་མ་མོ་འཇའ་འཇུག་གོ་འཇུག་འདུག་བ། འའོ་འཇའ་ཞབས་ཀྱུ་འཇུག་མི་འདུག་བ། འའོ་འཇའ་ཞབས་ཀྱུ་འཇུག་གོ་རྗེས་འཇུག་འཇུག་དེ་ཡིན་པ། མོ་འཇའ་ཞབས་ཀྱུ་མཇུག་མ་ཟེར་དེ་རེད་བ། གཞུག་ལ་ཟེར་དེ་རེད་བ། མཇུག་མ་ཟེར་དུས་མཇུག་སྡོམ་བྱེད་པའི་སྐབས་ལ། མཇུག་སྡོམ་བྱེད་པའི་སྐབས་ལ་སྐད་ཆ་ག་ལེ་དལ་པོའི་ངང་ནས་སྐད་ཆ་དལ་པོའི་ངང་ནས་ག་ལེ་ལྷོད་ལྷོད་ངང་ནས་མཇུག་བསྡུ་བྱེད་ཟེར་ལབ་རེད། མདོ་འགོ་བཙུགས་སྟངས་དང་མཇུག་མ་བསྡུ་སྟངས་གཉིས་བྱེད། ད་དངོས་སུ་སྐད་ཆ་བཤད་པའི་སྐབས་ལ། དགོས་དོན་ཕིགས་མ་ཟད་སྐད་ཆ་བཤད་ཡག་གི་དོན་དག་གང་ཡིན་པ་དེ་ནག་ཐིག་སྒང་ལ་འཁེལ་བ་བྱས་ནས་བཤད་ཤོག་ལབ་རེད། དཔེར་ན་མི་གཅིག་གིས། ནང་པ་སངས་རྒྱས་པའི་ཆོས་ཀྱི་སྐོར་བཤད་ཀྱི་ཡོད་པ་ཡིན་ན་ནང་པ་སངས་རྒྱས་པའི་ཆོས་ཀྱི་སྐོར་ཁོ་ན་མ་གཏོགས་ཡང་ཚན་རིག་ལ་སོགས་པ་དང་སྤྱི་ཚོགས་མང་མང་ཁོར་ཡུག་ལ་སོགས་པ་དེ་ཁྱེར་ཡོང་ན་ཏག་ཏག་བསྡད་ཀྱི་མ་རེད་བ། སྐད་ཆ་འཁྲུག་འགྲོ་གི་རེད་བ། བྱས་ཙང་དགོས་དོན་ཕིགས་མ་ཟད། སྐད་ཆ་བཤད་ཡག་གི་དོན་དག་གང་ཡིན་པ་དེ། དགོས་དོན་གང་ཡིན་པ་དེ་བཤད་ཡག་གི་དོན་དག་གང་ཡིན་དེ་ཕིགས་མ་ཟད། ཁོ་རང་ཏག་ཏག་བཤད་ཤོག་ལབ་རེད། དཔེར་ན་ང་ཚོ་མ་སོང་ན། ང་ཚོ་འབེན་གཅིག་ལ་མདའ་རྒྱག་དགོས་ཀྱི་ཡོད་ན་འབེན་ཟེར་དུས་སྒང་ཕ་གི་ཡོད་རེད་བ། མདའ་རྒྱག་ཕ་ནག་ཐིག་སྒང་ལ་འཁེལ་བ་ཞིག་རེད་བ། དེ་ནང་བཞིན་གང་ཅི་སྐད་ཆ་གང་བཤད་ཡིན་པའི་དོན་དག་རྡོག་རྡོག་དེ་བཤད་ཤོག་ལབ་རེད། དགོས་དོན་ཕིགས་མ་ཟད། སྐད་ཆ་གང་བཤད་ཡིན་པ་དེ་དོན་དག་ཚང་བའི་སྒང་ནས་ བཤད་རྒྱུ་གི་སྐད་ཆ་གང་ཡིན་པ་དེ་དོན་དག་ཚང་མ་ངང་ནས་བཤད་ཤོག་ལབ་རེད། དགོས་དོན་ཕིག་མ་ད་སྐད་ཆ་བཤད་པའི་སྐབས་ལ། མང་མ་བཅུག་ཉུང་མ་བཅུག་འཚམ་པོ་བཤད། མཚམས་ཟའོ་མཚམས་མ་ཟེར་མཚམས། སྐད་ཆ་བཤད་པའི་སྐབས་ལ་མང་པོ་ཡང་མ་བཤད། ཉུང་ཉུང་ཡང་མ་བཤད། འཚམ་པོ་བཤད་ལབ། མཚམས་ཤིག་འདུག་སྟེ། ཨའོ་མཚམས་མ་ཟེར་མཚམས་ཟེར་ན་མང་པོ་མེད། མང་པོ་ཡང་མེད། ཉུང་ཉུང་ཡང་མང་མ་དྲགས་པ་ཉུང་མ་དྲགས་པ་འཚམ་པོ་བྱེད། རན་པོ་འཚམ་པོ་བྱས་ནས་བཤད་ལབ། རན་ཞིང་མཛེས་པ། སྐད་ཆ་བཤད་པའི་སྐབས་ལ་མཛེས་པོ་བཤད། སྐད་ཆ་མཛེས་པོ་བཤད། དཔེར་ན་ང་ཚོ་བོད་པའི་གཏམ་དཔེ་ལ། གཞན་ལ་ཕོག་པའི་སྐད་ཆ་མ་བཤད། རང་ལ་གནོད་པའི་ཟས་མ་ཟ་ཟེར་བ་ནི་མི་ལ་ཕོག་པའི་སྐད་ཆ། མི་ཡི་སེམས་ལ་གནོད་ཡའི་སྐད་ཆ་མ་ཡིན། སྐད་ཆ་མཛེས་པོ་བཤད་ལབ་འདུག་བ། རིམ་ག་ས་ནི་དགོས་དོན་པའི་སྐད་ཆ་བཤད་ཡག་གི་རྡོག་རྡོག་གང་ཡིན་པ་དེ་དོན་དག་རྡོག་རྡོག་དེ་བཤད་ཤོག་འཚམ་པ་བྱས་ནས་བཤད། སྐད་ཆ་བཤད་པའི་སྐབས་ལ་ཉུང་མ་དྲགས་མང་དྲགས་འཚམ་པོ་བཤད། མང་མ་དྲགས་པ་ཉུང་མ་དྲགས་པ་འཚམ་ཞིང་མཛེས་པར་བརྗོད། སྐད་ཆ་མཛེས་པོ་བཤད་ཤོག་ལབ། དེ་ཚིག་རྐང་དང་པོ་དང་གཉིས་པ་གཉིས་ཀྱི་དགོངས་དག་ག་རེ་བཤད་དགོས་སུ་ལབ་པ་ཡིན་ན། སྐད་ཆ་བཤད་པའི་སྐབས་ལ་སྤྱི་ཚོགས་ནང་ལ་སྐད་ཆ་བཤད་པའི་བཤད་སྟངས་དེ་བཤད་དགོས། ད་དེ་གསུམ་པ་བཞི་པ་དེ། སེར་སྣ་ཙམ་གྱིས་ཟས་ནོར་གསོག་དཀའ་བས། གསོག་དཀའ་བས་བདེ་སྐྱིད་གཏོང་དགོས། བདེ་སྐྱིད་གཏོང་དགོས། སྐྱིད་འཇམ་བློ་རྒྱ་བསྐྱེད། ད་འདི་འདུག་བ། དཔེར་ན་མི་གཅིག་རྒྱུ་ནོར་གོང་ནས་གོང་དུ་སྤེལ་དགོས་པ་ཡིན་ན། ཁོ་ལ་སྒོར་མོ་10000་ཡོད་པ་ནས་10000་ཉར་ཏེ་སེར་སྣ་བྱས་ནས་བེད་སྤྱོད་མ་བྱས་པ་བྱས་ཉར་བསྡད་ན། ཁྲི་དེ་འབུམ་ཆགས་ཀྱི་མ་རེད་ལབ་རེད། སེར་སྣ་ཙམ་གྱིས་ཟས་ནོར་གསོག་སེར་སྣ་བྱས་པ་ཙམ་གྱིས་ཟས་ནོར་གོང་ནས་གོང་དུ་མང་པོ་བསགས་ཐུབ་ཀྱི་མ་རེད་ལབ་རེད། སེར་སྣ་ཙམ་གྱིས་ཟས་ནོར་གསོག་དཀའ་བས། ག་རེ་བྱེད་དགོས་ད། བསམ་བློ་རྒྱ་དཔེ་མི་སྲིད་ཀྱི་བློ་ཁོག་ཆེན་པོ་དགོས་རེད་ལབ། རྒྱ་ཞིག་རྒྱ་ཕར་ལ་བཏང་ནས། མ་རྩ་རྒྱ་ཕར་ལ་བཏང་ནས་གཏོང་དགོས། ཚུར་ལ་གཏོང་ཡོང་ཡག་གི་བསམ་བློ་གཏོང་ལབ་རེད། ཡག་པོ་འདུག་བ། དཔེར་ན་སེར་སྣ་བྱས་པ། ཁྱེད་རང་ལ་སྒོར་མོ་10000་ཡོད་པ་ཡིན་ན། ཁྲི་དེ་བེད་སྤྱོད་མ་བྱས་པ་བྱས། གཞན་ལ་མ་གཡར་བ་བྱས། ཚོང་མ་བརྒྱབ་པ་བྱས། 10000་ཉར་ཏེ་ཉར་བསྡད་པ་ཡིན་ན། ཁོ་10000་ཡར་རྒྱས་འགྲོ་ཡ། 10000་དེ་མ་20000་ཆགས་ཡ་ཡོད་མ་རེད་བ། དེ་ལྟར་བྱས་ན་སེར་སྣ་བྱས་པ་ཙམ་གྱིས་རྒྱུ་ནོར་ལ་སེར་སྣ་བྱས་པ་ཙམ་གྱིས་ཁྱེད་རང་རྒྱུ་ནོར་གསོག་ཐུབ་ཀྱི། མང་པོ་གསོག་ཐུབ་ཀྱི་མ་རེད་ལབ་ན་དོ། སེར་སྣ་བྱས་པ་ཙམ་གྱིས་ཁྱེད་རང་གི་རྒྱུ་ནོར་དེ་རྒྱུ་ནོར་མང་པོ་བསགས་ཐུབ་ཀྱི་མ། བསགས་དཀའ་བས། བསགས་ཡ་ལ་དཀའ་ལས་བསགས་ཐུབ་ཀྱི་མ་རེད་ལབ་རེད། འོ་ན་ག་རེ་བྱེད་ལབ་རེད། རྒྱ་ཞིག་རྒྱ་ཕར་ལ་གཏོང་ཟེར་ལབ་རེད། རྒྱ་ཕར་ལ་གཏོང་དགོས། རྒྱ་ཞིག་གཏོང་དགོས། ཚུར་ལ་གཏོང་ཡོང་ཡ་གི་བསམ་བློ་བཏང་ལབ་རེད། རྒྱ་ཞིག་གཏོང་དགོས། སྐྱིད་འཇམ། རྒྱ་སྐྱིད་དཔེ་མི་སྲིད་བསམ་བློ་རྒྱ་ཆེན་པོ་ཅིག་སྐྱིད་འཇམ་ཟེར་དུས་འཇམ་ཟེར་དུས་ང་མཐའ་ཡས་པ་རེད་བ། བསམ་བློ་དཔེ་མི་སྲིད་ཀྱི་བློ་ཁོག་ཆེན་པོ་སྒང་ནས་བློ་རྒྱ་སྐྱེད་ཟེར་དུས་སྒང་ལ་དཔེ་མི་སྲིད་ཀྱི་ག་ཟེར་བ་འདི། བློ་རྒྱ་སྐྱེད། བློ་ཁོག་ཆེན་པོ་བྱེད་ལབ། བློ་རྒྱ་བློ་ཁོག་ཆེན་པོ་བྱེད་ཤོག་ལབ་རེད། མདོར་བསྡུ་བ་ཡིན་ན་ཚེ་རབས་ཚོང་རྒྱག་པའི་སྐབས་ན་སེར་སྣ་ཡོད། སེར་སྣ་བྱས་པ་ཙམ་གྱིས་རྒྱུ་ནོར་གོང་ནས་གོང་དུ་སྤེལ་ཐུབ་ཀྱི་མ་རེད་ལབ་རེད། རྒྱ་ཕར་ལ་བཏང་ནས་ཚུར་གཏོང་ཡོང་ཡག་གི་ཆེད་དུ། ཨོ་བསམ་གཏོང་ཡོང་ཡག་ཁྱེད་རང་རྒྱ་ཕར་ལ་བཏང་ནས་ཚུར་ལ་གཏོང་ཡོང་ཡག་གི་ཆེད་དུ། ག་རེ་བྱེད་སུ་ལབ་པ་ཡིན་ན་བློ་རྒྱ་སྐྱེད་སོང་བློ་ཁོག་ཆེན་པོ་དགོས་རེད་ལབ་བ། དཔེར་ན་ང་མ་གང་སོང་མ་སོང་ན་ཅིག་ཚོང་རྒྱབ་དུས་སྒང་ཁ་ཤས་ཡ་ཡོད་མ་བརྩིས་པ་ཡིན་ན། ཁེ་བཟང་བྱུང་ན་བྱུང་མ་བྱུང་མ་ད་དངོས་གནས་ཅན་ཁེ་བཟང་བྱུང་ཡག་གི་བསམ་བློ་རང་བཏང་ནས་མ་རྩ་10000་བཏང་ནས་ཚུར་ལ་20000་ཡོང་ཡག་གི་བསམ་བློ་བཏང་བ་ཡིན་ན་ཁོ་20000་ཡོང་སྲིད་པ་རེད་བ། 1000་2000་དེ་ཉར་བསྡད་པ་ཡིན་ན་ཁོ་20000་དེ་30000་40000་ཆགས་ཡ་ཡོད་མ་རེད་བ། འོ་དེ་སྲིད་པ་རེད། རྒྱ་ཞིག་རྒྱ་ཕར་ལ་བཏང་ཚུར་གཏོང་ཡོང་ཡག་གི་བསམ་བློ་རྒྱ་ཆེན་པོ་བྱས་ནས་ཚོང་རྒྱབ་དགོས་རེད་ལབ། དཔལ་འབྱོར་ཚོང་རྒྱག་ས་ནས་དཔལ་འབྱོར་འདུ་འགོད་དཔལ་འབྱོར་ཡར་རྒྱས་གཏང་དགོས་རེད་ལབ་རེད། འོ་དེ་གཅིག་དོན་དག་གཅིག་ཚར་བ་རེད། ད་དེ་རིང་གི་བཤད་ཡ་གཉིས་པ་དེ་གཟིགས་ཨ། བུ་ལ་ཉེས་སྐྱོན་བཤད་ན་བྱེས་སུ་འཕེན། རང་ལ་ཆེ་བསྟོད་སྤངས་ན་ནམ་བུ་འདྲེན། རང་འདོད་ཞེ་ཤ་སྤྱི་ཚིག་ཕྱིར་ཆེ་བཙུན། ད་ཁྱེད་རང་སླད་མ་འོངས་པ་ཕ་མ་ཆགས་ཀྱི་རེད་བ་ལབ་རེད། རང་གི་བུ་ལ་རང་གི་བུ་དང་བུ་མོ་ལ་སྐྱོན་མེད་པ་ཡོད་མ་རེད་བ་ལབ་རེད། དེ་ལྟ་བུ་སྐྱོན་ཡོད་པ་དེ་སྐྱོན་དེ་ཕར་ལ་བཤད་དགོས་རེད། སྐྱོན་དེ་ཡོ་བསྲང་བྱེད་དགོས་རེད། སྐྱོན་སེལ་ཐབས་བྱེད་དགོས་རེད། སྐྱོན་སྦས་ནས་བཞག་རྒྱུ་ཤེས་ན་མ་ཤེས་མདོག་མདོག་བྱེད་རྒྱུ་ཡོད་མ་རེད་ལབ་རེད། དཔེར་ན་རེ་བ་བུ་གཅིག་གིས་ཆང་ཨ་རག་འཐུང་ཤོ་སྦག་རྒྱག་གི་ཡོད་པ་ཡིན་ན་ཡང་། ད་དུང་ཕ་མ་དེ་ཧ་གོ་མ་གོ་མདོག་མདོག་བྱས་ནས་བསྡད་བཞག་ན། སླད་མ་འོངས་པ་ཁོ་སྐྱག་ལང་ཤོར་ནས་མི་ཚེ་འཕྲོ་བརླག་འགྲོ་ཡ་ཉེན་ཁ་ཡོད་རེད་བ། ད་བུ་དེ་གིས་ཤོ་རྒྱག་ཡ་ལ་སོགས་པ་དང་སྦག་རྒྱག་ཡ་ལ་སོགས་པ་དང་ཆང་འཐུང་ཡ་སོགས་པ་དེ་འདྲ་བྱེད་པ་ངན་པ་བྱེད་ཀྱི་ཡོད་པ་ཡིན་ན་ཕ་མ་དེ་སྐྱོན་བཤད་ནས་ཁྱོད་རང་འདི་འདྲ་མ་བྱེད་ཨ་འདི་འདྲ་མ་བྱེད་སྐྱོན་བཤད་ནས་ཕར་ལ། སྐྱོན་བཤད་ནས་སྐྱོན་བཏོན་ནས་བྱས་པ་ཡིན་ན་སླད་མ་འོངས་པ་སྐྱོན་དེ་སྐྱོན་ཡོད་པ་དེ་བུའི་སྐྱོན་དེ་ཕ་མ་གིས་ཤ་ཚའི་ཐོག་ནས་བཤད་པ་ཡིན་ན་སླད་མ་འོངས་པ། བུ་དེ་གི་མི་ཚེ་ལ་ཕན་ཐོགས་ཀྱི་རེད་ལབ་རེད། ང་ཚོ་སྤྱི་ཚོགས་ཀྱི་ནང་ལ་མི་གཅིག་གིས་སྐྱོན་བྱེད་ཀྱི་ཡོད་ཡིན་ན་མི་གཅིག་ཤ་ཚའི་སྒང་ནས་སྐད་ཆ་བཤད་པ་སྐད་སྙན་པོ་བཤད་ཡ་ཡོད་མ་རེད་བ། དཔེར་ན་བོད་པའི་གཏམ་དཔེ་ལ་ཤ་ཚའི་ཁ་ལ་གཏམ་ངན་ཟེར་བ་གཏམ་སྙན་མ་རེད་ད། ཤ་ཚའི་ཁ་ལ་གཏམ་ངན་བཟང་པོ་མི་ལ་ཁག་ཐེག་ཟེར་བ་རེད། ཤ་ཚ་མི་ཤ་ཚ་བའི་སྐད་ཆ་བཤད་ཀྱི་ཡོད་ན་དེ་སྐད་ཆ་སྙན་པོ་བཤད་ཡ་ཡོད་མ་རེད། ག་ས་སྐྱོན་སྟོན་དགོས་རེད་བ། དཔེར་ན་ང་ཚོ་སྨན་དེ་ཟ་བའི་སྐབས་ལ་ཁག་ཐེག་འདུག་བ། སྨན་མངར་མོ་སྐྱུར་སྨན་མངར་མོ་ཞིམ་པོ་མི་འདུག་བ། བཟང་པོ་སྨན་ལ་ཁག་ཐེག་ཡིན་ནའི་ན་ཚ་ལ་ཕན་གྱི་ཡོད་རེད་བ། ད་ལྟ་ཁོ་ཕ་མ་དེ་སྐད་ཆ་རྩུབ་པོ་བཤད་པ་ཡིན་ན་སླད་མ་འོངས་པ་ཁོ་རང་གི་མི་ཚེ་ལ་ཕན་ཐོགས་ཀྱི་ཡོད་རེད། བྱས་ཙང་ཏག་ཏག་འདུག་བ། བུ་ལ་ཉེས་སྐྱོན་ཞིག་བུའི་སྐྱོན་དེ་ཕ་མ་གིས་ཐེར་འདོན་བྱས་ནས་དངོས་སུ་བཏོན་ནས་བཤད་པ་ཡིན་ན་སྐྱོན་བཤད་པ་ཡིན་ན་སྐྱོན་ཡོ་བསྲང་བྱས་པ་ཡིན་ན། རྗེས་སུ་སྐྱོན་ཡོ་བསྲང་བྱས་པ་ཡིན་ན་ཡ་ན་རོ་ཡོ། སྦོ་གསང་ང་གསང་ཡོ་བསྲང་བྱས་པ་ཡིན་ན་ག་རེ་ཟེར་ལབ་པ་ཡིན་ན་སྐྱོན་དེ་ཡོ་བསྲང་སྐྱོན་དེ་བཏོན་པ་ཡིན་ན་སླད་མ་འོངས་པ་མི་ཚེ་བུ་དེ་མི་ཚེ་ལ་ཕན་ཐོགས་ཀྱི་རེད་ལབ་རེད། བུ་ལ་ཉེས་སྐྱོན་བཤད་ན་རྗེས་སུ་ཕན་ཟེར་འདུག་རང་ལ་ཆེ་བསྟོད་སྤངས་ན་ནམ་ཕུགས་འགྲིམ། རང་གིས་རང་དཔེར་ན་ཁྱེད་རང་སྤྱི་ཚོགས་ནང་ལ་ཁྱེད་རང་སྤྱི་ཚོགས་ནང་ཁྱེད་རང་མཐོང་ཡོད་པ་ཡིན་ན་ཁྱེད་རང་ཡོན་ཏན་ཡོད་མི་ཅིག་ཡིན་པ་ཡིན་ན་ཁྱེད་རང་ཡོན་ཏན་ཡོད་པ་ཡིན་ན་རང་གིས་རང་ལ་བསྟོད་བསྔགས་མ་བཏང་ཟེར་ལབ་རེད། ངས་ཤེས་ཡོད་ངས་འཇོན་གྱི་ཡོད། འོ་དེ་མདོར་བསྡུ་བ་ན་རང་རང་ལ་བསྟོད་བསྔགས་མ་བཏང་ཟེར་ལབ་རེད་བ། ཅི་མི་ཁ་ཤས་རང་རང་བསྟོད་བསྔགས་བཏང་དེ་འདྲ་ཡོད་རེད་བ། དེ་བྱེད་རྒྱུ་ཡོད་མ་རེད་ཟེར། རང་ལ་ཆེ་བསྟོད་སྤངས་ན། ཁྱེད་རང་ཆེ་མདོག་ཁྱེད་རང་ཆེན་པོ་ཡིན་མདོག་མདོག་བྱས་ནས་བསྟོད་བསྔགས་བོ་ས་ཏ་ཏ་ཏ་ན་བསྟོད་ད་བསྟོད་བསྔགས་རེད་བསྟོད་བསྔགས། སོ་སོ་ལ་བསྟོད་བསྔགས་བཏང་ཡས་དེ་སྤངས་པ་ཡིན་ན་སླད་མ་འོངས་པ་ཁྱེད་རང་སྤྱི་ཚོགས་ཀྱི་ནང་ལ་མཐོང་ཆེ་ཡོང་གི་རེད་ཟེར་འདུག་རང་ལ་ཆེ་བསྟོད་སྤངས་ན་རང་གིས་རང་ལ་བཀྱག་ཡག་རང་གིས་རང་ལ་བསྟོད་བསྔགས་བཏང་ཡག་སྤངས་ན་སྤང་ཐུབ་པ་ཡིན་ན་ནམ་ཕུགས་སླད་མ་འོངས་པ་ནམ་ཕུགས་ཟེར་ན་མ་འོངས་པ། ནམ་མ་ནམ་ཕ་བུ་ནམ་བུ་ཟེར་ན་མ་འོངས་པ། འགྲིམ་ཟེར་དུས་སྤྱིར་བཏང་ང་ཚོ་འདི་འདུག་ཨ། དཔེར་ན་ཚོང་པ་གཅིག་གིས་ད་ལོ་ཅ་ལག་འགྲིམ་པོ་ཞེ་པོ་འདུག་ཟེར་བྱས་འོ་དེ་འགྲིམ་འགྲིམ་ཟེར་དེ་རེད། ཡི་གེ་བྲིས་པའི་སྐབས་ལ་ཡི་གེ་ལ་བྲིས་པའི་སྐབས་ལ་བ་ར་ཏྲ་ཁྲ་གུ་བྲིས་ན་བྲིས་རེད། བྱས་ཙང་། ཁྱེད་རང་སྤྱི་ཚོགས་ཀྱི་ནང་ལ་རང་ཁྱེད་རང་སྤྱི་ཚོགས་ནང་ལ་བསྡད་པའི་སྐབས་ལ་རང་གིས་རང་ལ་བསྟོད་བསྔགས་བཏང་ཡ་སྤངས་པ་ཡིན་ན་སླད་མ་འོངས་པ། མ་འོངས་པ་སྤྱི་ཚོགས་ཀྱི་ནང་ལ་ཁྱེད་རང་མཐོང་ཆེ་ཡོང་གི་རེད་ལ། ཅ་ལག་ནང་བཞིན་ཅ་ལག་ནང་བཞིན་འགྲིམ་པོ་ཡོང་གི་རེད་ཟེར་གི་འགྲིམ་ཟེར་དུས་སྒང་ལ་མི་འགྲིམ་ཡ་ད་གང་ཡོད་མ་རེད་བ། སྤྱི་ཚོགས་ཀྱི་ནང་ལ་ཁྱེད་རང་ལ་མཐོང་ཆེ་ཐོབ་ཀྱི་རེད། ཆེ་མཐོང་ཐོབ་ཀྱི་རེད་ལ། མའོ་ཆ་འགྲིམ་པོ་ཆེ་ཐ་ནར་མཐོང་ངོ་དང་ཆེ་མཐོང་ཐོབ་ཀྱི་རེད་ལབ་རེད། གཅིག་བྱས་ཨ། དེ་ནས་དེ་བྱས་ཙང་ངས་གོང་དུ་ཞུས་པ་ནང་བཞིན་འདི་ད་ལྟ་ང་ཚོ་བསླབ་བཞིན་པའི་གི་ས་འདི་ལུགས་ཟུང་བསླབ་བྱ་ནང་ལ་ཤོ་ལོ་ཀ་གསུམ་མ་གཏོགས་གང་དང་ག་ས་ཚིག་རྐང་གསུམ་མ་གཏོགས་ཡོད་མ་རེད། རང་དོན་ཞེ་བཞག་སྤྱི་ཚིག་ཕྱི་རྩེ་བཙུན། ཚིག་གའོ་ཙ་གུ་གི་ཚིག་ག་ཟེར་ཚིག་ཟེར་ན་གལ་ཆེན་པོ་ག་ལ་གལ་ཆ་འགྲེང་བུ་ཆེ་ན་ཆེན་པ་ན་རོ་པོ། རང་འདོད། དཔེར་ན། རང་གི་དོན་དག་འགྲུབ་ཡ་དང་གཞན་གྱི་དོན་དག་གཉིས། རང་གི་དོན་དག་འགྲུབ་ཡ་དང་རང་གི་འདོད་དོན་འགྲུབ་ཡ་དང་གཞན་གྱི་འདོད་དོན་འགྲུབ་ཡ་གཉིས་ཡོད་རེད་བ་ལབ་རེད། རང་གི་དོན་དག་འགྲུབ་ཡ་གི་འདོད་པ་དེ་གནས་སྐབས་རིང་སེམས་ལ་ཞོག་ཞོག་ལ་རང་འདོད་ཞེ་བཞག་རང་གི་དོན་དག་འགྲུབ་ཡ་དེ་གནས་སྐབས་སེམས་ནང་ལ་བཞག་ལ་ཞེ་བཞག་ཟེར་ན་སེམས་ལ་བཞག་ཞ་འགྲེང་བུ་ཞེ་བོ་བཞག་ག་བཞག་ཟེར་ན་སེམས་ལ་བཞག་ནས་ལབ་རེད། སྤྱི་ཟེར་ན་སྤྱི་པ་རེད། སྤྱི་ཟེར་ན་སྤྱི་པ། སྤྱི་པ་དེ་གལ་ཆེན་པོ་བརྩིས་ནས། སྤྱི་པ་དེ་གལ་ཆེན་པོ་བརྩིས་ནས་སྤྱི་ཚིག་ཕྱི་རྩེ། ཕྱི་རྩེ་བཙུན་སོ། སྤྱི་པ་དེ་གལ་ཆེན་པོ་བརྩིས་ནས་ཕྱི་ལ་འོ་དེ་འདྲ་ལས་ཀ་བྱེད་པ་ཡིན་ན་སྤྱི་པ་དེ་གལ་ཆེན་པོ་ཡིན་པའི་གི་ལས་ཀ་དེ་མངོན་སུམ་དོད་པོ་བྱེད་པ་ཡིན་ན་ཡག་ཡོང་གི་རེད་ལ་རེད་བ། དཔེར་ན་རྒྱལ་པོ་ར་སོ་སོ་དོན་དག་འགྲུབ་དགོས་སོ་སོ་དོན་དག་འགྲུབ་དགོས་མེད་པ་མ་རེད་བ། ཡུལ་གྱི་རྒྱལ་པོ་ཡིན་ན་སོ་སོ་དོན་དག་འགྲུབ་དགོས་ཡ་ཡོད་རེད་བ། སོ་སོ་དོན་དག་འགྲུབ་དགོས་ཡ་ཡོད་པ་ཡིན་ན་གནས་སྐབས། ག་ཟེར་ལབ་གནས་སྐབས་སོ་སོའི་དོན་དག་དེ་སེམས་ལ་བཞག་ནས་སོ་སོ་འདོད་པའི་དོན་དག་དེ་སེམས་ལ་བཞག་ནས། སྤྱི་ཡི་དོན་དག་དེ་སྤྱི་ཚིག་སྤྱི་དེ་གལ་སྤྱི་པ་དེ་གལ་ཆེན་པོ་བརྩིས་ནས་འོ་དེ་སྤྱི་པའི་དོན་དག་དེ། སྤྱི་པའི་དོན་དག་དེ་མངོན་སུམ་དོད་པོ་བྱས་ནས་བྱས་པ་ཡིན་ན་འོ་སླད་མ་འོངས་པ་ཁྱེད་རང་ག་ཟེར་ཕྱི་རྩེ་བཙུན་ཟེར་ན་ཡག་ཡོད་རེད་ཟེར་ལབ་ཕྱི་རྩེ་བཙུན། རང་འདོད་ཞེ་བཞག་སྤྱི་ཚིག་ཕྱི་རྩེ་བཙུན། འོ། ཕྱི་ལོགས་ལ་གང་བྱས་དེ་མངོན་སུམ་དོད་པོའི་ཐོག་ནས་བྱས་པ་ཡིན་ན་འོ་དེ་བཙུན་ཟེར་དུས་ཡ་བཙུན་ཟེར་ན་ཡག་པ་ཡོང་གི་རེད། ཡག་མཛེས་ཡོད་རེད་ལབ་རེད། འོ་གཅིག་ཆགས་སོང་ཨ། ད་དེ་ཤུགས་དེ་ལ་དེ་རིང་བསླབ་བྱ་གསུམ་པ་དེ་གཟིགས་ཨ། དེ་རིང་བསླབ་བྱ་གསུམ་པ་དེ། འདུག་འདུག་ཨ་ག་ས་ང་ཚོ་ཚོགས་འདུ་ཚོགས་པའི་སྐབས་ལ་ར་རེད། སླད་མ་འོངས་པ་ཁྱེད་རང་། དཔེར་ན་ཅིག་སྤྱི་ཚོགས་ཀྱི་ནང་ལ་ཚོགས་འདུ་ཚོགས་ཀྱི་དུས་ཚོད་སླེབས་སོང་ན་འོ་ག་འདྲས་ཚོགས་དགོས་རེད། ཚོགས་འདུ་བྱེད་པའི་ཚོགས་འདུ་ཚོགས་པ་གྲོས་བསྡུར་སུ་དང་སུ་ལ་གྲོས་བསྡུར་བྱེད་དགོས་རེད་ལབ། གྲོས་བསྡུར་ཟེར་ན་ང་བགྲོ་གླེང་བྱས་ཆོག་རོགས། བྱས་ཙང་དེ་དང་རྨོངས་པར་གྲོས་བསྡུར་ར་མ་བཏགས་རྨ་ན་རོ་རྨོངས་ང་ཟེར་རྨོངས་པར་ཟེར་ན་རྨོངས་པ་ཟེར་ན་མ་ཤེས་པ་རེད་མ་ཤེས། མི་ཤེས་མཁན་འདུག་སྤྱི་ཚོགས་ཀྱི་ནང་ལ་ཤེས་བྱ་ཡོན་ཏན་གང་ཡང་མེད་མཁན་གྱི་སྤྱི་ཚོགས་ཀྱི་གནས་ཚུལ་གང་ཡང་མ་ཤེས་མཁན་མཉམ་དུ་ལ་གྲོས་མ་བྱེད་ལབ་རེད། རྨོངས་པར་གྲོས་དང་། རྨོངས་པ་ཟེར་ན་མ་ཤེས་མཁན། ར་མ་བཏགས་རྨ་ན་རོ་རྨོངས་ང་ཟེར་རྨོངས་པ་ཟེར་དུས་མ་ཤེས་མཁན་མི་ཤེས་བྱ་ཡོན་ཏན་མེད་པ་ཤེས་བྱ་ཡོན་ཏན་མེད་མཁན་གྱི་མི་མཉམ་དུ་ལ་གྲོས་བསྡུར་མ་བྱེད་ལ་རྨོངས་པར་གྲོས་དང་འདུག་ཤེས་བྱ་ཡོན་ཏན་མེད་མཁན་གང་ཡང་མི་ཤེས་མཁན་མི་མཉམ་དུ་ལ་གྲོས་བསྡུར་མ་བྱེད་ལབ་རེད། ཧ་མ་གོ་མི་འདུག་མེད་ཀ་ཤེས་བྱ་ཡོན་ཏན་ཤ་འགྲེང་བུ་ཤེ་ས་ཤེས་བ་ཡ་བཏགས་བྱ་ཡ་ན་རོ་ཡོ་ན་ཡོན་ཏ་ན་དང་ཡོན་ཏན་ཡོད་མཁན་མ་མེད་མཁན། མ་འགྲེང་བུ་མེ་ད་མེད་མོ་ཁ་ན་མཁན་མེད་མཁན་གྱི་མཉམ་དུ་ལ་མཉམ་དུ་མོ་མཉམ་མ་མཉམ། མཉམ་དུ་ག་ར་བཏགས་གྲ་ན་རོ་གྲོ་ས་གྲོས་མ་བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད་རྨོངས་པར་གྲོས་དང་། སྤྱི་ཚོགས་ནང་ལ་གང་ཡང་མི་ཤེས་མཁན་མི་མཉམ་དུ་ལ་གྲོས་མ་བྱེད་ལབ་རེད། ངན་ལ་དབང་མ་བསྐུར། མི་ངན་པ་ལ་སྤྱི་ཚོགས་ཀྱི་ནང་ལ་མི་ངན་པ་ཞིག་མི་སྡུག་ཅག་ཞིག་མ་ཁོ་ལ་དབང་ཆ་མ་སྤྲད་ལབ་རེད། དབང་མ་བསྐུར་དབང་ཆ་མ་སྤྲད་ལབ་རེད། ཧ་མ་གོ་ཡག་པོ་འདུག་ཨ། འདི་རྨོངས་པ་གང་ཡང་མི་ཤེས་མཁན་སྤྱི་ཚོགས་ཀྱི་ནང་ལ་གང་ཡང་མི་ཤེས་མཁན་ཁ་བདེ་བོ་ཡོད་པ་ཡིན་ན་ཡང་གང་ཡང་མི་ཤེས་མཁན་མཉམ་དུ་ལ་གྲོས་བསྡུར་མ་བྱེད་ལབ་རེད། མི་ངན་པ་ལ། མི་ཚེ་བསམ་བློ་ངན་པ་བཅངས་བསྡད་མཁན་ག་དུས་ཡིན་ན་སེམས་མི་རང་དོན་ཁོ་ན་མ་གཏོགས་རང་གི་དོན་དག་ཁོ་ན་མ་གཏོགས་གཞན་གྱི་དོན་དག་ལ་བསམ་བློ་མི་གཏོང་མཁན་མི་ངན་པ་ལ་དབང་མ་བསྐུར་ཟེར་ན་དབང་ཆ་མ་སྤྲད་ལབ་རེད་བ། རང་དོན་ཁོ་ན་མ་གཏོགས་ གཞན་དོན་མི་བྱེད་མཁན་མི་ལ་དབང་ཆ་མ་སྤྲད་ལབ་པ་རེད། ལས་སླ་པོ་འདུག་བ། རྨོངས་པ་གང་ཡང་མི་ཤེས་མཁན་མི་མཉམ་དུ་ལ་གྲོས་བསྡུར་མ་བྱེད། རང་གི་དོན་དག་མ་གཏོགས་གཞན་གྱི་དོན་དག་ལ་བསམ་བློ་མི་གཏོང་མཁན་མི་ངན་པ་ལ་དབང་ཆ་མ་སྤྲད། དབང་མ་བསྐུར། དབང་ཆ་མ་སྤྲད་ལབ་པ་རེད། དབང་ཆ་མ་སྤྲད་ལབ་པ་རེད། དབང་ཆ་མ་སྤྲད། དབང་མ་བསྐུར། དབང་ཆ་མ་སྤྲད་ལབ་པ་རེད། འདུག་བ། ད་དེ་ཤུལ་དུ་འདི་ད། ཡང་གྲོས་དང་འབྲེལ་བ་ཡོད། གྲོས་ལ་མི་དབང་མི་ལ་གྲོས་མ་བྱེད། རེད་བ། དཔེར་ན་ཁྱེད་ཚོ་འདི་མཐོང་མྱོང་། ང་ཚོ་སྤྱི་འཐུས་གྲོས་ཚོགས་ཚོགས་ཀྱི་ཡོད་རོ། ཚོགས་འདུ་ཚོགས་ཀྱི་ཡོད་རོ། སྤྱི་འཐུས་གྲོས་ཚོགས་ཚོགས་པའི་སྐབས་ལ་སྤྱི་འཐུས་གྲོས་ཚོགས་ཀྱི་ཁོ་རང་ཚོ་མི་40་ཙམ་དེ་ཚོགས་འདུ་ཚོགས་ཀྱི་རེད་བ། ཚོགས་འདུ་ཚོགས་དུས་སྤྱི་འཐུས་གྲོས་ཚོགས་མི་40་དེ་ཚོ་ལ་བསམ་འཆར་བཏང་ཡག་གི་དེ་འདྲའི་ག་ས་འདི་བསམ་འཆར་བཏང་ཡག་གི་ཐོབ་ཐང་ཡོད་རེད་བ། ད་དེ་མ་གཏོགས་ཕ་གི་ནང་ལ་རྒྱབ་ལ་ཟུར་ཉན། ཟུར་ཉན་ཟེར་བའི་སྐབས་ཟུར་དུ་ཉན་དེ་འདྲ་ཡོད་རེད། ཟུར་ལ་ཉན་དེ་འདྲ་ཡོད་རེད། དེ་ཚོ་ལ་ལག་པ་བརྐྱངས་ནས་བསམ་འཆར་གཏོང་ཡག་སོགས་པ་གི་དེ་འདྲའི་གོ་སྐབས་ཡོད་མ་རེད། དེ་དང་ལྡན་དུ་གྲོས་ལ་མི་དབང་མི་ལ་གྲོས་མ་བྱེད་ཟེར་འདུག་གྲོས་བསྡུར་བྱེད་པའི་སྐབས་ལ་དབང་ཆ་མེད་མཁན་གྱི་མི་མཉམ་དུ་ལ་གྲོས་བསྡུར་མ་བྱེད་ལབ་རེད། ར་དཔེར་ན་སྤྱི་འཐུས་གྲོས་ཚོགས་ཡིན་པའི་ངེས་ལ་ཡིན་པ། སྤྱི་འཐུས་གྲོས་མི་41་དེ་སྤྱི་འཐུས་ཚོགས་འདུ་ཚོགས་པའི་སྐབས་ལ་ཕར་ཚུར་ལ་དྲི་བ་དྲིས་ལན་དང་གཅིག་གིས་གྲོས་བསྡུར་བྱེད་ཡ་གི་བྱས་ན་འགྲིག་གི་ཡོད་རེད། ཡིན་ན་ཡང་ཕར་ཟུར་དུ་བསྡད་བསྡད་མཁན་ཟུར་ཉན་ཟེར་དུས་སྒང་ལ་སྤྱི་འཐུས་ཀྱི་ཚོགས་མི་མ་ཡིན་པའི་གི་མི་ཟུར་དུ་ཉན་དེ་འདྲ་ཡོད་རེད་བ། དེ་ཚོ་མཉམ་དུ་ལ་གྲོས་བསྡུར་མ་བྱེད་ཟེར་ལབ་འདུག་བ། འདི་ཁོ་ག་རེ་ཟེར་ན། སྤྱི་འཐུས་ཚོགས་འདུ་ཚོགས་པའི་སྐབས་ལ་གྲོས་བསྡུར་བྱེད་དབང་ཆ་ཡོད་མ་རེད་བ། སྤྱི་འཐུས་ཚོགས་འདུ་ཚོགས་པའི་སྒང་ཟུར་དུ་ཉན་བསྡད་ཡ་མ་གཏོགས་ཕ་གི་ནང་ལ་དྲི་བ་དང་ལན་རྒྱག་ཡ་གི་གོ་སྐབས་ཁོ་རང་མེད་པ་བྱས་ཙང་། གྲོས་ལ་མི་དབང་། གྲོས་བསྡུར་བྱེད་ཡ་ལ་དབང་ཆ་མེད་པའི་མི་དེ་ཚོ་མཉམ་དུ་ལ་གྲོས་མ་བྱེད་ལབ་འདུག་གྲོས་ལ་མི་དབང་མི་ལ་གྲོས་མ་བྱེད་འདུག་གྲོས་བསྡུར་བྱེད་ཡ་ལ་དབང་ཆ་མེད་པའི་གི་མི་མཉམ་དུ་ལ་གྲོས་མ་བྱེད་ལབ་རེད། ད་ལྟ་ངས་དཔེ་གསལ་པོ་འདུག་དཔེར་ན་སྤྱི་འཐུས་གྲོས་ཚོགས་མི་41་ཡོད་པ་ཡིན་ན་ཚོགས་འདུ་ཚོགས་བཞིན་པའི་སྐབས་ལ་མི་40་ཙམ་དེ་ལ་དྲི་བ་བཏང་ཡ་གི་དབང་ཆ་ཡོད་རེད། དེ་ནས་ལན་རྒྱབ་ཡ་གི་དབང་ཆ་ཡོད་རེད། དེ་མ་གཏོགས་རྒྱབ་ལོགས་མི་དེ་ཚོ་ཨིན་དེས་ལག་པ་བརྐྱངས་སོང་དྲི་བ་བཏང་དབང་ཆ་མེད་བ། དྲི་བ་དང་གོ་སྐབས་ཁོང་སྤྲད་ཀྱི་མ་རེད་བ། བྱས་ཙང་གྲོས་ལ་མི་དབང་མི་ལ་གྲོས་མ་བྱེད། གྲོས་བྱེད་ཡ་ལ་གྲོས་བསྡུར་བྱེད་ཡ་ལ། ག་ར་གྲ་ན་གྲོས་ས་གྲོས་ཕོ་ས་ད་གྲོས་བསྡུར་བྱེད་པ་ལ། གྲོས་བསྡུར་བྱེད་རྒྱུ་ལ་དབང་ཆ་མེད་པས། དོ་དབང་ང་དབང་། དབང་ཆ་མེད་པའི་མི་མཉམ་དུ་ལ། གང་ཟག་མཉམ་དུ་ལ་གྲོས་མ་བྱེད། གྲོས་མ་བྱེད། གྲོས་བསྡུར་མ་བྱེད་ལབ། གྲོས་བསྡུར་གྲོས་མ་བྱེད་ལབ། ད་ཡིན་ད་ཡག་པོ་ཞེ་པོ་ཅིག་དཀྲུག་ཤིང་བྱེད་མཁན་གྲོས་ཀྱིས་ཁྱུར་མ་འཇུག་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱབ་མཁན། སྤྱི་ཚོགས་ནང་དཀྲུག་ཤིང་རྒྱབ་མཁན་མི་དེ་འདྲ་ཡོད་པ་ཡིན་ན་གྲོས་བསྡུར་བྱེད་ས་གི་ཁྱུ་ནང་ལ་མ་བཅུག་ལབ་རེད། ཁྱེད་རང་ཨིན་ཇི་སྐད་ལ་གུ་རུབ་ཟེར་གི་ཡོད་བ། ཁྱུ་ཟེར་ན་ང་ཚོ་བོད་པའི་ནང་ལ་གུ་རུབ་མིང་ད་གུ་རུབ་ལ་ཁྱུ་ཟེར་གི་རེད། ཁ་ཡི་ད་ཁྱབ་ཁྱུ། ར་དེ་རྗེས་འཇུག་རྒྱབ་ཤེས་རེད་བ། བྱས་ཙང་དཀྲུག་ཤིང་བྱེད་མཁན་སྤྱི་ཚོགས་ཀྱི་ནང་ལ་དཀྲུག་ཤིང་རྒྱབ་མཁན་གྱི་མི་ཅིག་ཡོད་པ་ཡིན་ན་དཀྲུག་ཤིང་རྒྱབ་མཁན་མི་དེ་གྲོས་བསྡུར་བྱེད་ས་གི་ཚོགས་པ་ནང་ལ་ཁྱུ་ནང་ལ་མ་བཅུག་ལབ་རེད། ཁྱེད་རང་ཨིན་ཇི་དགོས་པའི་དབང་གིས་སྐད་ཆ་ཨིན་ཇི་ནང་སྐད་གུ་རུབ་ནང་ལ་མ་བཅུག་ལབ་རེད་འདུག་བ། དཀྲུག་ཤིང་བྱེད་མཁན་མི་དེ། དཀྲུག་ཤིང་བྱེད་མཁན་གྲོས་ཀྱིས་གྲོས་བསྡུར་བྱེད་ས་གི་ཚོགས་པ་ནང་ལ་ཚོགས་པ་གྲོས་བསྡུར་བྱེད་ས་གི་འོ་དེ་སྡེ་ཚན་ནང་ལ་མ་འཇུག་ལབ་རེད། དཀྲུག་ཤིང་བྱེད་མཁན་གྲོས་ཀྱིས་གྲོས་བསྡུར་བྱེད་ས་གི་སྡེ་ཚན་ནང་ལ་ཡོང་དུ་མ་བཅུག་ལབ་རེད། འོ་ན་ག་རེ་བྱེད་ད། འོ་ན་གྲོས་བསྡུར་བྱེད་པའི་སྐབས་ལ། འོ། གང་དུ་ལབ་སོང་། གང་ཡང་མི་ཤེས་མཉམ་དུ་ལ། གང་ཡང་མི་ཤེས་ཀྱི་མཉམ་གྲོས་མ་བྱེད། མི་ངན་པ་ལ་དབང་ཆ་མ་སྤྲད། གྲོས་བྱེད་ཡ་ལ་གྲོས་བསྡུར་བྱེད་ཡ་ལ་དབང་ཆ་མེད་པའི་མི་མཉམ་དུ་ལ་གྲོས་བསྡུར་མ་བྱེད། དཀྲུག་ཤིང་བྱེད་མཁན་དེ་ཚོ་གྲོས་བསྡུར་བྱེད་ས་གི་སྡེ་ཚན་ནང་ལ་མ་བཅུག་ཟེར་ལབ་རེད། འོ་ན་ད་གྲོས་བསྡུར་ཡག་པོ་ཡོང་བའི་ཆེད་དུ་ག་རེ་བྱེད་དགོས་རེད་ལབ། ད་ཡག་པོ་ཞུ་བསྡད་དེ། མཁས་དང་ཟེར། རང་ལ་མཁས་པ་ལ་སྐད་ཆ་དྲིས་ལབ། གྲོས་བསྡུར་དཔེར་ན་ཁྱེད་རང་ཚོགས་འདུ་གཅིག་གི་ནང་ལ་གྲོས་བསྡུར་ཡག་པོ་ཡོང་བའི་ཆེད་དུ་གྲོས་བྱེད་དགོས་ཀྱི་ཡོད་པ་ཡིན་ན། སྐད་ཆ་བཤད་དགོས་ཀྱི་ཡོད་པ་ཡིན་ན། ཁྱེད་རང་སྐད་ཆ་དྲི་ས་དེ་གྲོས་བསྡུར་ཡག་པོ་ཡོང་བའི་ཆེད་དུ་སྐད་ཆ་དྲི་ས་དེ་མཁས་པ་རེད་ལབ། མཁས་པ་ལ་སྐད་ཆ་དྲིས་ལབ་རེད། རྒན་རབས་རང་ལ་རྒན་པ་ལ་སྐད་ཆ་དྲིས་ལབ། གཉིས་པ་དེ་རང་ལ་རྒན་པ་ལ་སྐད་ཆ་དྲིས་ལབ། རྒན་རབས་འདུག་ཨ། གྲོས་བསྡུར་ཡག་པོ་ཡོང་བའི་ཆེད་སུ་ལ་སྐད་ཆ་དྲི་དགོས་རེད། རང་ལ་མཁས་པ་ལ་མི་མཁས་པ་ལ་སྐད་ཆ་དྲིས་ལབ་རེད། རང་ལ་རྒན་པ་ལ་སྐད་ཆ་དྲིས་ལབ། ཉམས་མྱོང་ཡོད་རང་གི་རྒན་པ་ལ་སྐད་ཆ་དྲིས་ལབ་རེད། རང་ལ་རྒན་པ་ལ་སྐད་ཆ་དྲིས་ལབ། རྒན་རབས་ཉམས་ཆེན། ཉམས་མྱོང་ཅན། ཉམས་ཆེན་ཟེར་ན་ཉམས་མྱོང་ཅན། ཉམས་མྱོང་ཅན་དེ་ཚོ་ལ་སྐད་ཆ་དྲིས་གསུམ་བྱས། དེ་ནས་བཞི་པ་དེ་ཤ་ཚར་དྲིས། རང་ལ་ཤ་ཚ་ཡོད་མཁན། ཁྱེད་རང་ལ་ཤ་ཚ་ཡོད་མཁན་དེ་འོ་དེ་ཚོ་གང་ཟག་ལ་མི་ཞིག་ལ་སྐད་ཆ་དྲིས་ལབ་འདུག་ཨ་དེ། བྱས་ཙང་། དེ་གྲོས་བྱེད་པའི་སྐབས་ལ་རྨོངས་པ་གི་མི་གང་ཡང་མ་ཤེས་མཉམ་དུ་ལ་གྲོས་མ་བྱེད་ཟེར་འདུག་ཨ། མི་ངན་པ་ལ་དབང་ཆ་མ་སྤྲད་ཟེར་ལབ་འདུག་ཨ། གྲོས་བསྡུར་བྱེད་ཡ་ལ་དབང་ཆ་མེད་པའི་མི་མཉམ་དུ་ལ་གྲོས་བསྡུར་མ་བྱེད། དཀྲུག་ཤིང་བྱེད་མཁན་མི་དེ་གྲོས་བསྡུར་བྱེད་ས་གི་ཚོགས་པ་ནང་ལ་སྡེ་ཚན་ནང་ལ་མ་བཅུག་འོ་ན་གྲོས་བསྡུར་ཡག་པོ་ཡོང་བའི་ཆེད་དུ་སུ་ལ་སྐད་ཆ་དྲིས། རང་ལ་མཁས་པ་ལ་སྐད་ཆ་དྲིས། རང་ལ་རྒན་པ་ལ་སྐད་ཆ་དྲིས། ཉམས་མྱོང་ཅན་ལ་སྐད་ཆ་དྲིས། རང་ལ་ཤ་ཚ་ཅན་ལ་སྐད་ཆ་དྲིས། འོ་དེ་གྲོས་བསྡུར་ཡག་པོ་ཡིན་ཟེར་འདུག་ཡག་པོ་ཞིག་འདུག་རྨོངས་པ་གྲོས་དང་ངན་པར་དབང་མ་བསྐུར། གྲོས་ལ་མི་དབང་མི་ལ་གྲོས་མ་བྱེད། དཀྲུག་ཤིང་བྱེད་མཁན་ གྲོས་ཀྱིས་ཁྱུར་མ་འཇུག། མཁས་དང་རྒན་རབས་ཉམས་ཅན་ཤ་ཚར་དྲིས་སོ། དྲི་བ་དྲི་ས། རང་གི་མ་ཤེས་པ་ཡོད་པ་ན་དྲི་ག་ས་ལ་དྲི་ག་ས་འདི་དོགས་འདྲི་བྱེད་ས་འོ་དེ་ཚོ་རེད་ལབ་རེད། ད་དེ་ཤུགས་དེ་འགྲོ་ཨ། ཡག་པོ་ཞེ་པོ་བྱེད་པར་གདའ། དེ་ག་རེ་ཡོད་ཟེར་ལབ་པ་ཡིན་ན་འདིའི་ནང་ལ། ཚིག་རྐང་འདིའི་ནང་ལ་ཡང་ཚིག་རྐང་ཞིག་གིས་སྟོན་གི་རེད། ཚོད་མེད་ལ་གྲོས་ཟེར་གང་གྲོས་བསྡུར་དང་འབྲེལ་བ་ཡོད་རེད། ཚོད་མེད་ལ་གྲོས། ཚོད་མི་ཟིན་གྱི་མི་མཉམ་དུ་ལ་གྲོས་བསྡུར་མ་བྱེད། རང་ཚོད་རང་གིས་ཟིན་མི་ཐུབ་ཀྱི་མི་མཉམ་དུ་ལ་གྲོས་བསྡུར་མ་བྱེད་ལབ་རེད། ཨོའི། ཚོད་མེད་ལ་གྲོས། ཚོད་མེད་ལ་གྲོས། ཚོད་མི་ཤེས་ཀྱི་མི་མཉམ་དུ་ལ་གྲོས་བསྡུར་མ་བྱེད་ཟེར་ལ། ཚོད་མེད་ལ་གྲོས། ཚོད་མི་ཤེས་ཀྱི། རང་ཚོད་རང་གིས་ཟིན་མི་ཤེས་ཀྱི་མི་མཉམ་དུ་ལ་ཟེར་ལབ་རེད། ཚོད་མེད་མི་ཚོད་མེད་ལ་གྲོས། ཚོད་མེད་ལ་གྲོས་ཟེར་མི་ཚོད་མི་ཤེས་ཀྱི་རང་ཚོད་རང་གིས་ཟིན་མི་ཤེས་ཀྱི་མི་མཉམ་དུ་ལ་གྲོས་བསྡུར་མ་བྱེད་ཟེར་ལབ་རེད། ཚོད་མེད་ལ་ཧ་གོ་སོང་ཨོའི། རང་ཚོད་རང་གིས་ཟིན་མི་ཐུབ་པའི་སྤྱི་ཚོགས་སྒང་ནས་སྤྱི་ཚོགས་ནང་གི་མི་དེ་ལ་གྲོས་བསྡུར་སྒང་དུ་འབྲེལ་བ་ཡོད་རེད། སྒང་དུ་གྲོས་བསྡུར་སྐོར་ཡིན་པ། བྱས་ཙང་རང་ཚོད་རང་གིས་རང་ཚོད་ཟིན་མི་ཐུབ་པའི་རང་ང་རང་ཚ་ན་རུ་ཚོད་དུ་ཚོད་ཟ་ཁུ་ཟིན་ན་ཟིན། མ་ཁུག་མི། ཐ་ཤོ་ཐུབ་ཐ་ཤོབ་ཆུ་ཐུབ་པ་ཐུབ་པ་ཨ་ཁུ་བི། རང་ཚོད་ཟིན་མི་ཐུབ་མི་མ་ཁུག་མི་ཨ་ཁུ་མི་མཉམ་དུ་ག་ར་དྲ་ཁྲ་ན་རུ་གྲོས་ས་གྲོས་མ་ཨ་ཕ་ཡི་ད་ཆ་འགྲིག་པ་བྱེད་ད་བྱེད་སོ། རང་ཚོད་ཟིན་མི་ཐུབ་ཀྱི་མི་མཉམ་དུ་ལ་གྲོས་མ་བྱེད། ཚོད་མེད་ལ་གྲོས། ངན་སེམས་ཅན་ལ་བློ། ངན་སེམས་ཅན་ལ་བློ་མ་གཏོད་ཟེར་ཚིག་རྐང་ད་ཚིག་རྐང་གཉིས་པའི་གི་ཚིག་དེ་ཡར་ཁྱེར་ཡོང་གི་རེད། འགྲེལ་བཤད་རྒྱབ་པའི་སྐབས་ལ། ངན་སེམས་ཅན་ལ་བསམ་བློ་ངན་པ་བཅངས་བསྡད་མཁན། གོང་དུ་ཞུས་པ་ནང་བཞིན་མི་ངན་པ་ཟེར་དེ་ག་དུས་ཡིན་ན་ཡང་རང་དོན་ཁོ་ན་མ་གཏོགས། གཞན་དོན་ལ་བསམ་བློ་བཅས་བཏང་མི་ཤེས་མཁན་མི་ངན་སེམས་ཅན་བསམ་བློ་ངན་པ་སེམས་ནག་ཅན་མི་སེམས་ནག་ཅན། མི་སེམས་ནག་ཅན་མཉམ་དུ་ལ། དཔེར་ན་ང་ཚོ་མི་གི་སེམས་མི་དེ་སེམས་ཀྱི་སེམས་དེ་སོ་ལ་ནང་བཞིན་རེད་ཟེར་བའི་སོ་ལ་ཟེར་ན་ཀོ་ལ་ཟེར་དེ་ནག་པོ་རེད་དེ་བ། ངན་སེམས་ཅན་ལ་བློ་མ་གཏོད། བློ་མ་གཏོད་ཟེར་ན་ཡིད་ཆེས་མ་བྱེད་ལ། བློ་མ་གཏོད་བློ་མ་གཏོད་བློ་མི་གཏོད་ཟེར། བློ་མི་གཏོད་མི་གཏོད་ཟེར་ན་ཡིད་ཆེས་མ་བྱེད་ཟེར་ལབ་རེད། འདི་འགྲེལ་བཤད་རྒྱབ་པའི་སྐབས་ལ་ངན་སེམས་ཅན་ལ་བློ་མ་གཏོད་ཟེར་བློ་མི་གཏོད་ཟེར་ཡར་བཅད་དགོས་རེད། བྱས་ཙང་འདུག་ཨ། ཚོད་མི་ཤེས་མཁན་མི་མཉམ་དུ་ལ་གྲོས་བསྡུར་མ་བྱེད། མི་སེམས་ངན་མི་སེམས་ནག་ཅན་སེམས་པ་ནག་པོ་སེམས་པ་ནག་པོ་མི་སེམས་པ་ནག་པོ་ཅན་གྱི་མི་གཅིག་ཡོད་པ་ཡིན་ན་མི་སེམས་ནག་གཅིག་ཡོད་པ་ཡིན་ན་མི་སེམས་ནག་གཅིག་ཡོད་པ་དེ་མཉམ་དུ་ཟེར་ངན་སེམས་ཅན་ལ་བློ་མ་གཏོད་ཡིད་ཆེས་མ་བྱེད་ལབ་རེད་རེད་བ། མི་སེམས་ནག་དེ་འདྲ་ཡོད་པ་ཡིན་ན་ག་དུས་ཡིན་པ་ཡིན་ན་རང་དོན་ཁོ་ན་མ་གཏོགས་གཞན་གྱི་དོན་ལ་བསམ་བློ་མི་ལྡན་གྱི་མི་སེམས་ནག་དེ་འདྲ་ཡོད་པ་ཡིན་ན། མི་སེམས་པ་མི་དེ་སེམས་པ་ནག་པོ་ཞེ་པོ་ཡོད་ཟེར་ང་ཚོ་ཚོན་མདོག་སྐད་ཆ་བཤད་ཀྱི་ཡོད་མ་རེད་བ། མི་དེ་སེམས་ང་མ་སོང་ན་མི་མགོ་སྐོར་གྱི་རེད་ཟེར་གྱི་ཡོད་རེད། ཨོ་སེམས་ངན་སེམས་ངན་ཅན་འདུག་ངན་སེམས་ཅན་ལ་བློ་མི་གཏོད་སོ། བསམ་བློ་ངན་པ་བཅངས་བསྡད་མཁན་མི་བསམ་བློ་ངན་པ་ཅན་སེམས་པ་ནག་པོ་མི་སེམས་ནག་དེ་འདྲ་ཡོད་པ་ཡིན་ན་སྤྱི་ཚོགས་ནང་ལ་མི་སེམས་ནག་དེ་ཚོ་ལ། མི་སེམས་པ་ནག་པོ་དེ་ཚོ་ལ་བློ་མ་གཏོད་ཡིད་ཆེས་མ་བྱེད་ལབ་རེད། ངན་སེམས་ཅན་ལ་བློ་མི་གཏོད་ཟེར་འགྲེལ་བཤད་རྒྱག་དུས་ཚིག་རྐང་དང་པོ་གི་ཚིག་མ་ཁེའུ་མི་མ་ཁེའུ་མི་གའུ་ཏ་ན་རོ་ཏོ་ཏ་ཏོའི་ཚེར་ཡོང་དགོས་རེད། འགྲེལ་བཤད་རྒྱབ་པའི་སྐབས་ལ་གང་འདུག་ད། ཚོད་མེད་ལ་གྲོས་ངན་སེམས་ཅན་ལ་བློ་ཚོད་མེད་ལ་མི་ཚོད་མི་ཤེས་གྲོས་མ་བྱེད། ངན་སེམས་ཅན་ལ་བློ་མི་གཏོད་ཟེར་ལབ། ངན་སེམས་ཅན་ལ་ཟེར་ན་བསམ་བློ་ངན་པ་བཅངས་བསྡད་མཁན་མི་སེམས་ནག་ཅིག་ཡོད་པ་དེ་ལ་ཡིད་ཆེས་མ་བྱེད་ལབ་རེད། ད་ཡང་དེ། སྙིང་གཏམ་ཁ་མང་ཅན་ལ་སྤངས་ཟེར་དོ། སྙིང་གཏམ་རང་གི་སྙིང་གཏམ་སྐད་ཆ་དེ་ཁ་མང་ཟེར་འདུག་ག་འདུག་ད། མི་དེ་ཁ་བོད་པའི་ཚིག་ཡག་པོ་ཡོད་རེད། མི་དེ་ཁ་མང་པོ་ཟེར་འདུག་ག་ཁོ་ལ་ཁ་གཅིག་གཉིས་ཡོད་སྐད་ཆ་མ་རེད། ཁ་མང་པོ་ཟེར་འདུག་ག་གང་བྱུང་མང་བྱུང་བཤད་བསྡད་མཁན། མི་གཅིག་གིས་སྐད་ཆ་བཤད་སོང་ལམ་སང་མི་གཞན་པ་ལ་བཤད་བསྡད་མཁན་འོ་དེ་འདྲའི་ཇུས་གཏོགས་བྱ་བ་དེ་འདྲ་ཡོད་རོགས་བྱས་ཙང་ཁ་མང་གཅིག་འདུག་སྙིང་གཏམ་ཁ་མང་ཅན་ལ་གསང་། རང་གི་སྙིང་གི་སྐད་ཆ་དེ་སྙིང་གཏམ་སྐད་ཆ་དེ་མི་ཁ་མང་པོ་མཉམ་དུ་ལ་མ་བཤད་ལབ་རེད་རོ། ཁྱེད་རང་གི་སྙིང་གཏམ་སྐད་ཆ་དེ་མི་ཁ་མང་པོ་མི་ག་དུས་ཡིན་ན་ག་དུས་ཡིན་ན་ག་ས་ག་ལ་བཤད་དེ་མཉམ་དུ་བཤད་པ་ཡིན་ན་འོ་དེ་སྐད་ཆ་ཁྱབ་འགྲོ་གི་རེད་བ། བྱས་ཙང་སྙིང་གཏམ་ཁ་མང་ཅན་ལ་གསང་། ཁྱེད་རང་གི་སྙིང་གཏམ་དེ་སྙིང་གཏམ་བཤད་ཀྱི་རེད་བ། སྙིང་གཏམ་ཟེར་ཤེས་ཀྱི་རེད་བ། ཁྱེད་རང་ཚོ་སྙིང་གཏམ་ཟེར་ན་ང་ཚོ་བོད་པའི་ཚིག་རེད་བ། ཁྱེད་རང་ཚོ་ཨིན་ཇི་སྐད་ལ་སེ་ཀི་རེཊ་ཟེར་གྱི་རེད། འོ་དེ་ཡིན་གྱི་ཕལ་ཆེར་རང་གི་སྙིང་གཏམ་དེ་མི་ཁ་མང་པོ་ལ་མ་བཤད་ལ། མི་གཅིག་ལ་ཁ་གཉིས་གསུམ་མའི་སྐད་ཆ་མ་རེད། ག་དུས་ཡིན་ནའི་སྐད་ཆ་ལྷན་པ་བརྒྱབ་ནས་མི་ལམ་སང་བཤད་བཞག་གི་རེད། འོ་དེ་ཁ་མང་ཅན་ལ་སྤངས། ཁ་མང་ཅན་ལ་གསང་། གསང་བ་བྱས་ནས་བཞག་ལབ་རེད། ཁྱེད་རང་གི་སྙིང་གཏམ་སྐད་ཆ་དེ་མི་ཁ་མང་པོ་མཉམ་དུ་ལ་གང་བྱུང་མང་བྱུང་བཤད་དེ་མཉམ་དུ་ལ་ཁྱེད་རང་སྙིང་གཏམ་དེ་མ་བཤད་ལབ་རེད། དེ་ནས་སྣ་ཐུང་ཀུ་རེ། ཀུ་རེ་དོན་སོང་བ་ཁ་སང་ཀུ་རེ་ཚིག་ཅིག་ཁ་སང་དོན་ཡིན་པ། ཀུ་རེ་ཟེར་སྣ་ཐུང་ཀུ་རེ། སྣ་ཐུང་སྣ་ཐུང་ཐུང་ཟེར་འདུག་གང་ལ་ཁོང་ཁྲོ་ཟ་ཆོག་ཆོག་ད་ཡང་འདི་ཟེར་བ་དེ་སྣ་རིང་པོ་རྒྱ་གར་ནང་བཞིན་སྣ་རིང་པོ་ཟེར་བ་མ་རེད། ང་ཚོ་བོད་པའི་མི་ཚོ་སྣ་ཐུང་ཐུང་རེད་བ། འདི་ལ་སྣ་ཐུང་ཐུང་ཟེར་བའི་སྐབས་ལ་ཁོང་ཁྲོ་ཟ་ཆོག་ཆོག་རེད་བ། མི་དེ་སྣ་ཐུང་ཐུང་ཞེ་པོ་ཡོད་ཟེར་ང་ཚོ་འདུག་བ། མི་དེ་སྣ་ཐུང་ཐུང་རེད་ཟེར་བའི་ཁོང་ཁྲོ་ཟ་ཆོག་ཆོག་ཡོད་རེད་ཟེར་བ་རེད། མི་དེ་ལག་པ་གཙང་མ་ཡོད་མ་རེད་ཟེར་བའི་སྐབས་ལ་ལག་པ་ལ་གྲགས་པ་འགྲོ་བའི་ནག་པོ་དང་སོགས་པ་ཚོར་བ་འགྲོ་འགོ་བའི་སྐད་ཆ་མ་རེད། མི་དེ་ལག་པ་གཙང་མ་ཡོད་མ་ཟེར་བའི་སྐབས་ལ་མི་དེ་རྐུན་མ་རྐུ་གི་རེད་ཟེར་བ་རེད། མི་དེ་སྣ་ཐུང་ཐུང་ཡོད་རེད་ད་རྩེད་མོ་མ་རྩེ་ཡ་ཟེར་ལབ་པ་ཡིན་ན་འོ་དེ་སྣ་ཐུང་ཀུ་རེ་ཟེར་ཏག་ཏག་ཡག་པོ་ཞུ་འདུག་མི་སྣ་ཐུང་ཐུང་མཉམ་དུ་ལ་ཀུ་རེ་ཟེར་ན་རྩེད་མོ་རེད། སྣ་ཐུང་ཟེར་ན་ཁོང་ཁྲོ་ཟ་ཆོག་ཆོག་མཉམ་དུ་ལ། མི་སྤྲོ་ཐུང་ཐུང་མཉམ་དུ་ལ་ཀུ་རེ། རྩེད་མོ་མ་བྱེད་རྩེད་མོ་མ་རྩེ་ཟེར་ལབ་སྣ་ཐུང་ཀུ་རེ། འདི་བར་སྣ་ཐུང་ཀུ་རེ་ཟེར་འདི་བར་བཅད་ཡར་ད་སྣ་ཐུང་ཀུ་རེ། མི་སྣ་ཐུང་ཐུང་མཉམ་དུ་ལ་རྩེད་མོ་མ་རྩེ་ཟེར། མི་ཐུབ་ལ་དུ་སྤོངས་ཟེར་དོ། སྣ་ཐུང་ཀུ་རེ་མི་ཐུབ་ལ་དུ་སྤོངས། ཀློག་དོ་མཉམ་དུ་ཀློག་དགོས་རེད་ད། སྣ་ཐུང་ཀུ་རེ་མི་ཐུབ་ལ་དུ་སྤོངས། འགྲེལ་བཤད་རྒྱབ་པའི་སྐབས་ལ་མི་ཐུབ་ལ་དུ་སྤོངས་ལབ། མི་ཐུབ་ལ་དུ་སྤོངས་ཟེར། ཁྱེད་རང་ཁ་གཏད་བཅག་མ་ཐུབ་མི་ཅིག་ཡོད་པ་ཡིན་ན། བོ་ད་ན་རོ་དོ་ཟེར་དུས་ག་ལ་འདི་རེད། འདི་ག་ས་འདི་ཉེན་ཁ་ལ་མ་བརྩི་བ་བྱས་ནས་ཉེན་ཁ་ལ་མ་ཡ་ཡོད་བཙལ་བྱས་ར། འོ་བྱས་མི་ཐུབ་ལ་དུ་ཟེར་ཙང་ཁྱེད་རང་མ་ཐུབ་པ་བྱེད་མི་ཐུབ་པ་ཅིག་ཡོད་པ་ཡིན་ན་ཡ་ཡོད་མ་བཙལ་ཟེར་ལབ་རེད། དོ་ཟེར་དུས་ག་ལ་ཉེན་ཁ་ལ་མ་འཛེམ་པ་བྱས་ནས་ཅིག་བཙལ་ཡ། ཉེན་ཁ་མ་འཛེམ་ཡ་ཡོད་བཙལ་ཡ་བྱས་ར་བ། དཔེར་ན། ཕ་ག་ནས་རི་མཐོ་བོ་ཅིག་ཡོད་པ་ན་རི་མཐོ་བོ་དེ་སྒང་ལ་རི་མཐོ་བོ་ཅིག་གཡང་གཟར་བོ་ཞེ་པོ་ཅིག་ཡོད་པ། རི་དེ་སྒང་ལ་རྩྭ་ཁམ་གང་རྩྭ་ཅིག་ཡོད་པ་ཡིན་ན་ར་ཅིག་རྩྭ་དེ་རྩྭ་ཉུང་ཉུང་ཅིག་མ་གཏོགས་མེད། རྩྭ་དེ་ཟ་ག་འགྲོ་བ་བྱས། རྩྭ་དེ་ཟ་མ་ཐུབ་པ་བྱས། རྩྭ་དེ་ཟ་ག་འགྲོ་བ་བྱས་ནས་ཁོ་ལྷུང་སོང་ན་འདྲེད་བརྡར་ཤོར་སོང་ན། བྱས་ཙང་ཁོའི་སྲོག་འགྲོ་སོང་། འོ་དེ་ཉེན་ཁ་ཆེ། ཟས་ཁམ་ཆུང་ཆུང་ཅིག་ཟས་ཁམ་ཟས་ཆུང་ཆུང་ཟས་ཉུང་ཉུང་ཅིག་གི་དོན་དག་ལ་རང་གི་སྲོག་ལ་དཔེ་མི་སྲིད་ཀྱི་ག་སང་ཅིག་ཉེན་ཁ་མ་བཟོ་བ་བྱས་ནས་ཡ་ཡོད་བཙལ་བྱས་ར། འོ་དེ་ངས་ད་མི་ཐུབ་ལ་དུ་མདོར་བསྡུ་བ་ཡིན་ན་ཁྱེད་རང་གིས་བྱེད་མི་ཐུབ་པའི་ལས་ཀ་བྱེད་པ་ནི་ཡ་ཡོད་མ་བཙལ་ཟེར་ལ། ལ་དུ་ཟེར་དུས་ང་ལ་ཁྱེད་འགྲན་བསྡུར་མ་བྱེད་ཟེར་ལ། ཕམ་གི་རེད་ཟེར་ལབ་རེད། མི་ཐུབ་ལ་དུ་སྤོངས་དོ། མི་ཐུབ་པའི་ལས་ཀ་བྱེད་པ་ནི་དེ་ཡ་ཡོད་མ་བཙལ་ཟེར་ལབ་རེད། ཁྱེད་རང་གི་སྲོག་ལ་ཉེན་ཁ་ཡོང་ག་རེ་ན་ཉེན་ཁ་ཡོང་སྲིད་པ་རེད་ལབ་རེད། མི་ཐུབ་ལ་བྱེད་མི་ཐུབ་པའི་ལས་ཀ་མཉམ་དུ་ལ་ཡ་ཡོད་མ་བཙལ་ཟེར་ལབ་རེད། ལ་དུ་སྤོངས་སོ་དེ་ཡ་ཡོད་བཙལ་ནས་ཡ་ཡོད་མ་བཙལ་བ་བྱས་ནས་གཟབ་གཟབ་བྱེད་ཟེར་ལབ་རེད། གཅིག་བྱེད་རོགས། དེ་ནས་མི་བདེན་པ་ལ་ཟེར། མི་བདེན་པ་ལ་ཡུས་ཀྱིས་ཤགས་མ་འདེབས་ཟེར། མི་བདེན་པ་བདེན་སྐད་བདེན་པ་མེད་པའི་སྐད་ཆ་ལ། ཁྱེད་རང་གི་སྤྱི་ཚོགས་ཀྱི་ནང་ལ་ཁྱེད་རང་དཀྲུག་ཤིང་རྒྱག་གི་སྐད་ཆ་ཅིག་བཤད་པ་ཡིན་ན། ཁྱེད་རང་དཀྲུག་ཤིང་གི་སྐད་ཆ་བདེན་པ་མིན་པ་དེ་ཁྱེད་རང་ཧ་གོ་གི་ཡོད་རེད་ད། སྐད་ཆ་བདེན་པ་མིན་པ་ལ་ཡང་ད་དུང་ཡུས་ཀྱིས་ཤགས་དཔེ་མི་སྲིད་ཀྱི་ཅིག་བདེན་པ་ཞེ་པོ་ཡིན་མདོག་མདོག་བྱས་ནས། ཨོ་ཕོ་ཆོག་མི་དེ་ལ་ཁ་གཏད་མ་བཅག་ཟེར་ལ། ཕུ་དེ་ག་ཟེར་ལབ་པ་ན་ཁྱེད་རང་སྐད་ཆ་བདེན་པ་མིན་པ་དེ་བདེན་པ་མིན་ལས་མང་པོ་རྫུན་གྱི་མཐའ་མ་ལྕགས་ཡིན་ཀྱང་རྡོལ། རྫུན་གྱི་མཐའ་མ་ལྕགས་ཡིན་ཀྱང་རྡོལ་ཟེར་བ་ནང་བཞིན་བྱས་ཙང་རྫུན་ཁུངས་འདེབས་ཀྱི་རེད་ལ། མི་བདེན་པའི་གནས་ཚུལ་བྱས་པ་ཡིན་དེ་ལ་ཡུས་བཤད་ནས་གང་བྱས་ཡུས་དང་མཉམ་དུ་ཤགས་པ་དང་ཕར་ཕྱོགས་མཉམ་དུ་ལ་ཤགས་ཚར་དུས་ཕར་ཕྱོགས་ལ་མ་སོང་ཅིག་ཁ་གཏད་བྱ་ཡ། ཕར་ཕྱོགས་མི་ལ་ཁ་གཏད་བྱ་ཡ་བྱོས་རོགས་དེ་ཤགས་མ་འདེབས་སོང་དེ་ཕར་ཕྱོགས་ལ་ཁ་གཏད་བྱ་ཡ་གི་དེ་འདྲའི་འབད་བརྩོན་མ་བྱས་ཟེར་ལ། སྐད་ཆ་མི་བདེན་པ་བདེན་པ་མེད་པའི་སྐད་ཆ་ཞིག་ཡོད་པ་ཡིན་ན་བདེན་པ་ཡིན་མདོག་མདོག་བྱས་ནས་ཡུས་དང་མཉམ་དུ་ལ་ད་དུང་ཅིག་ཕར་ཕྱོགས་མི་དེ་ཁ་གཏད་བྱ་ཡ་གི་ཐབས་ཤེས་མ་བྱས། རྫུན་གྱི་མཐའ་མ་ལྕགས་ཀྱང་རྡོལ་ཟེར་བ་ནང་རྫུན་ཁུངས་འདེབས་ཀྱི་རེད་ཟེར་ལབ་རེད། མི་བདེན་པ་ལ་ཡུས་ཀྱིས། མི་བདེན་པ་ལ་ཡུས་ཀྱིས་ཆབ་ཧ་གོ་སོང་། མི་བདེན་པའི་སྐད་ཆ་མི་བདེན་པ་བྱས་པ་ཡིན་ན། བདེན་པ་མེད་པའི་སྐད་ཆ་བྱས་པ་ཡིན་ན་དེ་ལ་ཡུས་བྱས་ནས་གང་བྱས་ཕར་ཕྱོགས་མི་མཉམ་དུ་ལ་ད་དུང་བདེན་པ་ཡིན་མདོག་མདོག་བྱས་ནས་མ་བཤད་ཟེར་ལབ་རེད། ལས་ག་རེ་ཟེར་ན་དེ་དང་གོང་དུ་ཞུ་བ་ནང་བཞིན་ལས་མང་པོ་རྫུན་ཁུངས་འདེབས་ཀྱི་རེད་ཟེར་ལབ་རེད། འདུག་ཨ། འདི་ནང་ལ་ཡག་པོ་འདུག་ཨ། ཡང་བསྐྱར་ཅིག་བཤད་ཀྱི་ཡིན་ད། རང་ཚོད་རང་གིས་མི་ཟིན་པའི་མཉམ་དུ་ལ་གྲོས་མ་བྱེད། མི་ངན་པ་ལ་བསམ་བློ་ངན་པ་བཅངས་ཏེ་མི་སེམས་ནག་མཉམ་དུ་མི་སེམས་ནག་ཅན་ལ་མི་སེམས་ནག་བྱེད་པ་དེ་ལ་ཡིད་ཆེས་མ་བྱེད། རང་གི་སྙིང་གཏམ་དེ་མི་ཁ་མང་པོ་ལ་གསང་ནས་བཞག་སྦས་ནས་བཞག་མི་སྣ་ཐུང་ཐུང་མཉམ་དུ་ལ་ཁོང་ཁྲོ་ཟ་ཆོག་མཉམ་དུ་ལ་རྩེད་མོ་མ་རྩེ། ཁྱེད་རང་གནས་ཚུལ་ཅིག་ཡོད་པ་ཡིན་ན་སྐད་ཆ་ལས་ཀ་ཅིག་ཡོད་པ་ཡིན་ན་ལས་ཀ་ཅིག་བྱེད་མི་ཐུབ་པ་ལས་ཀ་དེ་ལ་ཡ་ཡུས་མ་རྩེ་ལབ་རེད། མི་ཐུབ་ལ་དུ་སྤོངས། ད་ནང་གི་ལ་ཡིན་པ། དཔེར་ན། ར་ཅིག་ཟས་ཁམ་གཅིག་དོན་དག་ལ་རི་སྒང་འགྲོ་བ་བྱས། ཟས་ཁམ་གཅིག་དོན་དག་གཡང་ལ་ལྷུང་ནས་མར་ཤི་འགྲོ་དེ་འདྲ་ཡོད་རེད་བ། འོ་དེ་དཔེར་ན་ཉ་འདྲ་ཆ་བཞག་པ་ཡིན་ན། ལྕགས་ཀྱུ་སྒང་ལ་ཟས་ཟ་ཡ་དེ་འབུ་ལ་སོགས་པ་ཆུང་ཆུང་མ་གཏོགས་ཡོད་མ་རེད་བ། ཕོ་ལྕགས་ཀྱུ་སྒང་ལ་འགྲོ་ཡ་ཡུས་ཅན་འགྲོ་བ་བྱས་དེ་ཉ་མོ་གི་ལྕགས་ཀྱུ་ཟིན་འགྲོ་གི་ཡོད་རེད། འོ་དེ་མི་ཐུབ་ལ་དུ་སྤོངས། བདེན་པ་མེད་པའི་སྐད་ཆ་ལ་ཡུས་བྱས་ནས་བདེན་པ་ཡིན་མདོག་མདོག་བྱས་ནས་གཞན་མཉམ་དུ་ལ་ཁ་ཤགས་མ་བཏབ་ཟེར་དུས་སྒང་ལ་གཞན་པ་མཉམ་དུ་ལ་རྩོད་པ་མ་བྱེད། བདེན་པ་ཡིན་མདོག་མདོག་མ་བྱེད། བདེན་པ་མེད་པ་དེ་བདེན་པ་མེད་པ་རེད། ལས་མང་པོ་ག་ཟེར་ན་ཡང་བདེན་པ་མེད་པ་དེ་མངོན་སུམ་ཐུབ་པ་ཆགས་འགྲོ་གི་རེད་ཟེར་ལབ་རེད། འོ་འདི་བར་དུ་ཤི་ཚར། ད་ཐ་མ་འགྲོ་གི་ཡིན་ད། ཐ་མ་དེ་ག་འགྲོ་ཟེར་ལབ་པ་ཡིན་ན་དེ་རིང་གི་ཐ་མ་དེ། ཆེན་པོ་སླེབས་ཚེ་ཁེངས་དང་ང་རྒྱལ་མེད། ཁྱེད་རང་འདི་ལས་མ་འོངས་པ་ཁྱེད་རང་སྤྱི་ཚོགས་ཀྱི་ནང་ལ་མི་ཆེན་པོ་ཆགས་པའི་སྐབས་ལ། ལས་མ་འོངས་པ་ཁྱེད་རང་སྤྱི་ཚོགས་ཀྱི་ནང་ལ་མི་ཆེན་པོ་ཆགས་པའི་སྐབས་ལ་ཆེན་པོ་སླེབས་ཚེ་ཆེན་པོ་ཆགས་པའི་སྐབས་ལ། ཆེན་པོ་ཆགས་པའི་སྐབས་ལ། ཁེངས་དང་ང་རྒྱལ་མེད། བྱས་ཙང་ཁེངས་པ་བྱེད་རྒྱུ་ཡོད་མ་རེད། ང་རྒྱལ་བྱེད་རྒྱུ་ཡོད་མ་རེད་ལབ་རེད། ཡག་པོ་འདུག་ལས་མ་འོངས་པ་ཁྱེད་རང་སྤྱི་ཚོགས་ནང་ལ་མི་ཆེན་པོ་ཆགས་སོང་ན། གོ་གནས་མཐོ་པོ་ཆགས་སོང་ན། གོ་གནས་མཐོན་པོ་ཆགས་སོང་ན། སླེབས་ཚེ་ཁེངས་པ་མ་བྱེད་ལབ་རེད། ཁེངས་པ་མ་བྱེད། ང་ཞེ་པོ་ཡིན་མདོག་མདོག་མ་བྱེད། ང་རྒྱལ་མ་བྱེད། ཁེངས་པ་དང་ང་རྒྱལ་མ། ཁེངས་པ་དང་ང་རྒྱལ་ཚིག་གི་དོན་དག་འདྲ་བོ་འདྲ་བོ་རེད། ཁེངས་ནས་བསྡད་པ་དགའ་རོགས་ཡོད་མདོག་མདོག་བྱས་ནས། ང་རྒྱལ་ཟེར་ན་ང་རྒྱལ་པོ། ང་ཞེ་པོ་ཤེས་ཀྱི་ཡོད་མདོག་མདོག་ཅིག་འགྱིང་ནས་བསྡད་ད་ཅིག་བྱེད། ང་ལ་མཁས་པ་མེད། ང་ལ་འཇོན་པ་མེད་སོགས་དེ་ང་རྒྱལ་མེད་ཟེར་དུས་འོ་དེ་བྱེད་རྒྱུ་ཡོད་མ་རེད་ཟེར་ལབ་རེད། ཡག་པོ་འདུག་ཆེན་པོ་སྐྱེས་པ་ག་སྤྱི་ཚོགས་ཀྱི་ནང་ལ་ལས་མ་འོངས་པ་ཁྱེད་རང་གི་སྤྱི་ཚོགས་ནང་ལ་མི་ཆེན་པོ་ཆགས་སོང་ན། ཁེངས་པ་མ་བྱེད། ང་རྒྱལ་མ་བྱེད་ལ། ཁེངས་དང་ང་རྒྱལ་མེད་ཟེར་དུས་ག་ལ་སྨད་ར་བཏང་ཟེར་ལབ་རོ། ཁེངས་པ་དང་ང་རྒྱལ་ལ་སྨད་ར་བཏང་ཡ་དང་ཡོད་མ་རེད། ཁེངས་པ་དང་ང་ཚིག་སྙན་པོ་བྲིས་ཤེས་རོ། སྙན་ངག་རྒྱབ་ཤེས་རོ། ཁེངས་པ་དང་ང་རྒྱལ་མ་བྱེད་ཟེར་ལབ། ཆེན་པོ་གྱུར། ཆེན་པོ་སླེབས་ཚེ་ལས་མ་འོངས་པ་སྤྱི་ཚོགས་ནང་ལ་ཆེན་པོ་ཆགས་པའི་སྐབས་ལ་ཁེངས་པ་དང་ང་རྒྱལ་མ་བྱེད་ཟེར་ལབ་རེད། ད་འདི་སྤྱི་ཚོགས་ཀྱི་ནང་ལ་ཀུན་གྱིས་ཁུར་དུས། སྤྱི་ཚོགས་ཀྱི་ནང་ལ་ཁྱེད་རང་མི་ཚང་མས་གུས་ཞབས་བྱེད་པའི་སྐབས་ལ་ལབ་རེད། སྤྱི་ཚོགས་ཀྱི་ནང་ལ་མི་ཚང་མས་ཁྱེད་རང་ལ་གུས་ཞབས་བྱེད་པའི་སྐབས་ལ་ཀུན་གྱིས་ཁུར་དུས། སྤྱི་ཚོགས་ཀྱི་ནང་ལ་མི་ཚང་མས་ཁྱེད་རང་ལ་གུས་བཀུར་བྱེད་པའི་སྐབས་ལ་གུས་ཞབས་བྱེད་པའི་སྐབས་ལ་ཁུར་དུས་ཟེར་ན་གུས་ཞབས་བྱེད་པའི་སྐབས་ལ་འོག་འཛུལ། འོག་ལ་འཛུལ་ཟེར་ཡོད་མ་རེད། མི་གི་རྐང་པའི་འོག་ལ་འཛུལ་ཟེར་ཡོད་མ་རེད། འོག་འཛུལ། འོག་འཇུག་འོག་འཇུག་འཇུག་པ་དེ། འོག་འཛུལ་འཇུག་པ་དེ། འོག་འཛུལ་ཟེར་དུས་སྒང་ལ་རྐང་པའི་འོག་ལ་རྒྱུག་ཟེར་ཡོད་མ་རེད་ད། བྱས་ཙང་དམའ་ས་ཟིན་ཟེར་རེད། མི་གཅིག་གིས་ཁྱེད་རང་ཀུན་གྱིས་ཁྱེད་རང་ལ་གུས་བཀུར་བྱེད་ཀྱི་ཡོད་པ་ཡིན་ན་ག་དུས་ཡིན་པ་ཡིན་ན་དམའ་ཞུམ་ཞུམ་བྱེད་དགོས་རེད་ལབ། འོག་འཇུག་འཇུག་པ་དེ། འོག་འཛུལ་འཇུག་པ་དེ་ཟེར་སྤྱི་ཚོགས་ནང་ལ་བསྟུན་བདེ་བོ་བྱེད་དགོས་རེད་ལབ་རེད་བ། སྐྱབས་མགོན་རིན་པོ་ཆེ་འཛམ་གླིང་འདི་ནང་ཁོ་རང་ནང་བཞིན་དེ་སྐྱེས་བུ་དམ་པ་སུ་གཅིག་ཡོད་མ་རེད། ཡིན་ན་ཡང་ལག་གཉིས་ཐལ་མོ་སྦྱར་ནས་སྐུ་གཟུགས་དམའ་ཞུམ་ཞུམ་ཕེབས་ཀྱི་འདུག་འོ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་རེད་བ། བྱས་ཙང་ང་ཚོ་མི་ཕལ་པ་ཡིན་པ་ཡིན་ན་ཀུན་གྱིས་མི་གཞན་པ་གི་སོ་སོ་ལ་མཐོང་དང་ཆེ་མཐོང་དང་ད་དུང་ཁེངས་ནས་མ་བསྡད་ལ། བྱས་ཙང་འོག་འཛུལ། འོག་ལ་འཛུལ་ཟེར་བ་མ་རེད། འོག་འཛུལ་ཟེར་འོག་ལ་ཁ་མ་ཟེར་མ་ན་ཅིག་དམའ་ཞུམ་ཞུམ་བྱས་ནས་སྤྱི་ཚོགས་ནང་ལ་འགྲོ་བདེ་སྡོད་བདེ་བྱེད་དགོས་རེད་ལབ་རེད། འོག་འཛུལ་འཇུག་པ་དེ་ཟེར་ད་སྤྱི་ཚོགས་ནང་ལ་མ་ཟེར་མ་ན་ག་ཟེར་འོག་འཛུལ་འཇུག་པ་ཟེར་སྤྱི་ཚོགས་ནང་ལ་འགྲོ་བའི་སྐབས་ལ་འགྲོ་བདེ་སྡོད་བདེ་འོ་ར་མི་ཚང་མ་དོན་སྐྱབས་མགོན་རིན་པོ་ཆེ་གསུངས་འདུག་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་པ་ཡིན་ན་ཡང་འཛམ་གླིང་ནང་ལ་ང་སྐྱབས་མགོན་རིན་པོ་རྒྱལ་བ་རིན་པོ་ཆེ་ཡིན། དེ་འདྲ་ཏཱ་ལའི་བླ་མ་ཡིན་དེ་འདྲ་ཁྱོན་ནས་དགོངས་ཀྱི་མེད། ག་དུས་ཡིན་པ་ཡིན་ན་ཡང་འཛམ་གླིང་འདི་གི་མི་གཅིག་ཡིན་པའི་གི་ཐུགས་དགོངས་བཞེས་ཀྱི་ཡོད་གསུང་གི་འདུག་འོ་དེ་འོག་འཛུལ་འཇུག་པ་དེ་ཟེར་དུས་གང་མདོར་བསྡུ་བ་ཡིན་ན་མི་ཚང་མ་དེར་སྐྱབས་མགོན་རིན་པོ་ཆེ་ལ་གུས་བཀུར་བྱེད་པ་ནང་བཞིན་འཛམ་གླིང་གི་དཔོན་པོ་སུ་ལ་ཡང་གུས་བཀུར་བྱེད་ཀྱི་མེད་པ། ཡིན་ན་སྐྱབས་མགོན་རིན་པོ་ཆེ་ས་ཕྱོགས་ག་ཕེབས་པ་ཡིན་པ་ཡིན་ན་དམའ་ཞུམ་ཞུམ་བྱས་ཕེབས་ཀྱི་འདུག་འོ་དེ་འོག་འཛུལ། མི་ཚང་མ་གིས་ཁྱེད་རང་ལ་གུས་བཀུར་བྱེད་པའི་སྐབས་ལ་འོ་དེ་ཉམ་ཆུང་བྱས་ལ་ཉམ་ཆུང་བྱས་ནས་བསྟུན་བདེ་བོ་བྱས་འགྲོ་བདེ་སྡོད་བདེ་བྱེད་དགོས་རེད་ལ། འོག་འཛུལ་འཇུག་པ་དེ། དེ་ནས་ཤོག་འདི་ལ་འགྲུབ་ཚད་མི་བྱེད། ཁྱེད་རང་གི་ལས་དེ་ལས་ཀ་ཟེར་འགྲུབ་ཚད་ཟེར་དུས་ག་ལ་འགྲུབ་ཐུབ་ས་རེད། འགྲུབ་ཐུབ་ས་རེད་བསམ་པའི་ལས་ཀ་ཚང་མ་མ་བྱེད་ལབ་རེད། འགྲུབ་ཚད་མི་བྱེད། ཁྱེད་རང་གི་འགྲུབ་ཐུབ་ས་རེད་བྱེད་ཐུབ་ས་རེད་བསམ་པའི་གི་ལས་ཀ་ཚང་མ་མ་བྱེད་ལབ་རེད། ག་རེ་བྱས་ཟེར་ལ་ཡང་དེ་ལས་ཀ་དེ་བྱེད་པ་ཡིན་ན་ཁེ་ག་རེ་འདུག་གྱོང་ག་རེ་འདུག་ཉེན་ཁ་ག་རེ་འདུག་བསམ་ཡག་པོ་འདུག་ཨ། དེ་འགྲུབ་ཚད་མི་བྱེད། ལས་ཀ་འགྲུབ་ཐུབ་ངས་འགྲུབ་ཐུབ་ས་རེད་བྱེད་ཐུབ་ས་རེད་བྱེད་ཐུབ་ས་རེད་བསམ་པ་ཐམས་ཅད་མ་བྱེད་ལབ་རེད། ག་ས་ཁེ་ཉེན་ཁེ་ཉེན་འདུག་ཨ། ཚོད་འཛིན་ཚོད་འཛིན་དགོས་རེད་ལབ་རེད། ཁེ་ཉེན་བསམ་གི་དེ་ལས་ཀ་དེ་བྱེད་པ་ཡིན་ན་ཁེ་བཟང་ག་རེ་ཁེ་ཟེར་ན་ཁེ་བཟང་ག་རེ་འདུག་ཉེན་ཟེར་ན་ཉེན་ཁ་ག་རེ་འདུག་འོ་དེ་བསམ་བློ་བཏང་ལ་འདུག་ལས་ཀ་འགྲུབ་ཚད་མ་བྱེད་ཚོད་བྱས་ཟེར་ལས་ཀ་འགྲུབ་ཐུབ་ས་རེད་བསམ་ཚད་ཚང་མ་ལས་ཀ་འགྲུབ་ཡག་གི་ཐབས་ཤེས་མ་བྱེད་ལབ་རེད། ཚོད་འཛིན། ཚོད་འཛིན་ཚོད་བྱེད་ལབ། ཚོད་བྱེད་པ་དང་ཆབས་ཅིག་ཏུ། ཚོད་བྱེད་པ་དང་ཆབས་ཅིག་ཏུ་ལས་ཀ་དེ་བྱེད་པ་ཡིན་ན་ཁེ་ག་རེ་ཁེ་བཟང་ག་རེ་འདུག་ཉེན་ཁ་ག་རེ་འདུག་བསམ་བློ་བཏང་ལབ་རེད་བ། ཁྱེད་རང་གི་ལས་དོན་ཅིག་འགྲུབ་ཐུབ་ཡ་ཡོད་པ་ཡིན་ན་ཡང་ཚོད་བྱེད་ལབ་རེད། ཚོད་བྱེད་པ་དང་ཆབས་ཅིག་ཏུ་ལས་ཀ་དེ་བྱེད་པ་ཡིན་ན་ཁེ་བཟང་ག་རེ་འདུག་ཉེན་ཁ་ག་རེ་འོ་དེ་བསམ་བློ་བཏང་ཟེར་དེ་ལས་དོན་དེ་འགྲུབ་ལབ་རེད། དཔོན་དུ་གྱུར་ཚེ། དཔོན་དུ་གྱུར་ཚེ་འདོད་ཆུང་སྤྱི་ཚིགས་ངོས་ཟེར་ཡག་པོ་འདུག་བ། ཁྱེད་རང་ལས་མང་པོ་དཔོན་པོ་ཆགས་པའི་སྐབས་ལ། འདོད་ཆུང་ཟེར་འདོད་པ་མ་བྱེད་ལབ་རེད་བ། འདོད་པ་མ་རེད་འདོད་པ་ཆེན་པོ་མ་བྱེད་ལབ་རེད། འདོད་པ་ཆེན་པོ་མ་བྱེད་པ་བྱས་ནས་སྤྱིའི་ལས་ཀ་དེ་ལ་དཔེ་མི་སྲིད་ཀྱི་གལ་ཆེན་པོ་བྱས་ན་ཡག་པོ་ཡོད་རེད་ལབ་འདུག་བ། དཔོན་དུ་གྱུར་ཚེ། ལས་མང་དཔོན་པོ་ཆགས་པ་ཡིན་ན་འདོད་ཆུང་། འདོད་པ་ཆུང་ཆུང་འདོད་ཆུང་ཆོག་ཤེས། འདོད་ཆུང་ཆོག་ཤེས་བྱེད་ལབ་རེད། འདོད་ཆུང་ཆོག་ཤེས་བྱེད་པ་གང་ཞིག་ལ། སྤྱི་ཚིགས་ཡང་གཅིག་སླེབས་སོང་ཚིག་སླེབས་སོང་སྟེ། སྤྱི་ཚིགས་སམ་སྤྱི་བ་དེ་གལ་ཆེན་པོ་བྱས་ཏེ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་རེད་ལབ་ཡག་པོ་འདུག་བ། བྱས་ཙང་འདི་ནང་འདི་ཤོ་ལོ་ཀ་ནང་དེ་ལ། ལས་མང་པོ་ཁྱེད་རང་ཆེན་པོ་ཆགས་པའི་སྐབས་ལ། ཁེངས་པ་དང་ང་རྒྱལ་དང་ཁེངས་པ་སྤོངས། ཀུན་གྱིས་ཁྱེད་རང་ལ་གུས་བཀུར་བྱེད་པའི་སྐབས་ལ་གུས་ཞབས་བྱེད་པའི་སྐབས་ལ། འོག་འཛུལ་ཟེར་དུས་ཉམ་ཆུང་བྱས། འོག་འཛུལ་འཇུག་པ་དེ་ཉམ་ཆུང་བྱས། ལས་ཀ་འགྲུབ་ཚད་ཚང་མ་མ་བྱེད་ཚོད་ཚོད་བྱས་ལ་ཚོད་བྱེད་པ་དང་ཆབས་ཅིག་ཏུ་ལས་ཀ་དེ་བྱེད་པ་ཡིན་ན་ཁེ་བཟང་ག་རེ་ཉེན་ཁ་ག་རེ་འདུག་ཁེ་ག་རེ་འདུག་ཉེན་ག་རེ་འདུག་བསམ་བློ་བཏང་ལབ་རེད། སླད་མ་འོངས་པ་ཁྱེད་རང་དཔོན་པོ་གྱུར་པའི་སྐབས་ལ་དཔོན་པོ་གྱུར་པའི་དཔོན་པོ་ཆགས་པའི་སྐབས་ལ་དཔོན་པོ་ཆགས་པའི་སྐབས་ལ་འདོད་ཆུང་འདོད་པ་ཆུང་ཆུང་བྱས་ཆོག་ཤེས་བྱས་ལབ་རེད། སྤྱི་ཚིགས་སྤྱི་བ་དེ་གལ་ཆེན་པོ་བརྩིས་ལབ་རེད། དེ་མ་གཏོགས་རེད་བ། དཔེར་ན་ང་ཚོ་རྒྱ་གར་འདྲ་བོ་ཆ་བཞག་པ་ཡིན་ན་ག་ཟེར་དེ་མངའ་སྡེ་གཅིག་གི་དཔོན་པོ་ཆགས་སོང་ན་ཁོང་ཚོ་ལམ་སང་སེམས་ནང་ཞེ་པོ་དགའ་གི་འདུག་ཨ། ག་ཟེར་བ་ཡིན་ན་དེའི་ནང་ད་ང་མ་སོང་ན་ཅིག་དྲང་པོ་མ་བྱས་པ་ཡིན་ན་ག་རེ་བྱེད་བྱེད་ཡོད་རེད་བ། འོ་དེ་འདོད་པ་ཆུང་ཆུང་བྱས་ནས་མ་བྱས་པ་ཡིན་ན་ཁོ་འདོད་པ་ལ་ཁེངས་ཡག་ཡོད་མ་རེད་བ། ང་ཚོ་ས་སྐྱ་ལེགས་བཤད་ནང་ལ། རྒྱལ་པོ་བང་མཛོད་ནོར་གྱིས་མིན་ཟེར། འདོད་ཡོན་སྤྱད་པས་མི་ངོམས་ཀྱི། འདོད་ཡོན་སྤྱད་པས་མི་ངོམས་ཤིང་། རྒྱལ་པོ་བང་མཛོད་ནོར་གྱིས་མིན་ཟེར། རྒྱལ་པོ་བང་མཛོད་ཁེངས་ཡག་མེད་པའི་སྐད་ཆ་མ་རེད། རྒྱལ་པོ་བང་མཛོད་གཅིག་ཁེངས་ན་གཉིས། གཉིས་ཁེངས་ན་གསུམ། གསུམ་ཁེངས་ན་ཁེངས་ཚད་ཡོད་མ་རེད། མིའི་འདོད་པ་ལ་མཐའ་ཡོད་མ་རེད་བ། བྱས་ཙང་དཔོན་དུ་གྱུར་པའི་སྐབས་ལ་རྒྱུན་དུ་སྐྱེ་བ་གར་འདོད་ཆུང་། འདོད་པ་ཆུང་ཆུང་བྱས་ནས་ཆོག་ཤེས་བྱེད། ཆོག་ཤེས་བྱེད་པ་དང་ཆབས་ཅིག་ཏུ་སྤྱི་པའི་ལས་ཀ་དེ་དཔེ་མི་སྲིད་གལ་ཆེན་པོ་བྱས་ཏེ་གནད་འགག་རེད་ལབ་རེད། འདི་བར་དུ་ཕལ་ཆེར། ང་ཚོ་ས་སྐྱ་འདི་ད་ལྟ་བཤེས་པའི་སྤྲིངས་ཡིག་གི་འདི་ ང་ཚོ་འགྲེལ་བཤད་དེ་མདོར་བསྡུས་ཅིག་ཚར་བ་རེད། ད་ཡང་དེའི་ནང་ལ་ཁྱེད་རང་ཚོ་མ་ཤེས་ཡོད་པ་ཡིན་ན་ག་དུས་ཡིན་པ་ན་ངས་ཕར་ག་ས་ཁ་པར་དེ་ཁ་ཕྱེ་བྱས་པ་རེད། ག་དུས་ནས་སྐད་ཆ་དྲིས་ཡོང་རོགས་གནང་། དེ་ནས་ད་ལྟ་གཟའ་པ་སངས་ཡིག་ཚད་དེ་མ་བྱས་པ་ག་ས་འདི་གཟའ་པ་སངས་ཡིག་ཚད་དེ་ཡག་པོ་བྱས་ཡོད་པའི་གི་རེ་བ་ཞུ་གི་ཡོད། བྱས་ལ་སླད་མ་འོངས་པ་ཁྱེད་རང་ཚོ་དེ་ག་ནང་བཞིན་གང་ཅི་ཡིག་ཚད་ག་རེ་བཏང་པ་ཡིན་པ་ཡིན་ན་ཡང་གང་ཅི་ཁ་དེ་བྱ་བྱེད་ལས་གསུམ་དང་དེ་ཤུགས་དེ་ལུགས་ཟུང་བསླབ་བྱ་བཏང་གི་རེད། ད་ག་རེ་བཏང་བ་ཡིན་ན་ཡང་གང་ཅི་ཡིག་ཚད་གཙང་མ་བྲིས་ཡག་དང་དེ་བསམ་བློ་གནང་རོགས་གནང་། ད་དེ་ངས་ཡིག་ཚད་བཏང་བའི་སྐབས་ལ་རྒྱབ་མདུན་ལ་ཕ་མ་བཞུགས་ཡོད་ན་ཕ་མ་ལ་མངགས་ཡག་ཡིན། ཡིག་ཚད་གཙང་མ་ཡོང་ཡག་ཆེད་དུ་གང་ཅི་སླད་མ་འོངས་པ་སྐར་མ་ག་ས་འདི། འཛིན་རྒྱུགས་ག་རེ་བཏང་པ་ཡིན་པ་ཡིན་ན་ཡང་གཙང་མ་ཡོང་ཡག་གི་རེ་བ་ལ་ཕ་མ་དང་ཚང་མ་གིས་ང་ཚོ་ལ་རམ་འདེགས་ཞུ་རོགས་གནང་། ངས་ཕ་མ་ལ་ཞུ་ཡ་ཡིན། དེ་ཚང་མ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།